ངས་མཐོང་སོང་ཡུ་ཊུབ་ནང་ཁ་ཤས། ལ། རྫོང་སར་མཁྱེན་བརྩེ་རིན་པོ་ཆེ་མཉམ་དུ་ཨིན་ཊར་བིའུ་གནང་འདུག་མ་རེད། ལགས་འོང་ལགས་འོང་། ཉེ་ཆར་རིན་པོ་ཆེ་ཁུམ་བུ་ལ་ཕེབས་ཡིན་ཟེར་ར། ང་ཡི་ཁུམ་བུ་གནས་འགྲོ་ཡིན། ཨ་ལེ། ད་ང་ཚོ་དེ་ཁུམ་བུ་སླེབས་བསྡད་ཡོད། ང་རང་ཆུང་ཆུང་སྐབས་སུ་བོད་ནས་ལ་དང་ལུང་བརྒལ་བྱས་བྱས་ར་བ། གཡག་སྒང་ལ་ཞོན་བྱས་བྱས་སླེབས་པ་དེ་ད་དྲན་ངེས་འགྲོ་ཅིག་དང་། དེར་ང་ཆུང་ཆུང་སྐབས་སུ་ཕལ་ཆེར་ལོ་5་6་ཅིག་ལ་བོད་ནས་ཚུར་འདི་ལམ་ཁ་ནས་སླེབས་ཡིན་ཟེར་བ། དྲན་པ་འདྲ་ཞིག་ག་རེ་ཡོད་ན་ཡང་ཚོར་སྣང་ག་རེ་ཡོད་ན་གང་འདུག་བས། དྲན་པ་དམིགས་བསལ་གང་མི་འདུག་ཡིན་ནའི་དྲི་མ་ཁ་ཤས་ཁ་ཉུང་བ་བཟོ་འདྲ་ཞིག་འདུག་ཨ་ལེ། ཨིན་ཊར་བིའུ་འགོ་བཙུགས་ཚར་རེད་པས། ལའང་འགྲོ་ཐལ། ཨ་ལེ་འོ། ད་ང་རང་ཉིད་དེ་ཕོར་མལ་མ་ཡིན་པའི་སྐད་ཆ་ཡིན་ཟེར་བསམས། རྒྱལ་བ་མཁྱེན་བརྩེ་རིན་པོ་ཆེ་རིན་པོ་ཆེ་མ་ཡིན་པ་བྱས་པ་སྤོ་ལགས་ཅིག་ཡིན་པའི་ཆ་ནས་ཡང་གཟིགས་སྟངས་འགྲོ་ག་འདྲ་ཡོད་ན། ཡིན་ན་ཡང་བླ་མ་ཡག་པོ་ཡིན་པ་དང་བླ་མ་དེ་ཡང་མི་བཟང་པོ་ཡིན་དེ་ཧ་ཅང་གལ་ཆེན་པོ་ཡིན་ས་རེད་བསམ་གྱི་འདུག་མཁྱེན་བརྩེ་རིན་པོ་ཆེ་དེའི་ཡོན་ཏན་གཉིས་ཀ་ཚང་གི་ཡོད་རེད། འདི་ནང་ལོགས་ནས་བསྐྱར་གསོ་གནང་ཡ་མུ་མཐུད་ནས་གནང་དགོས་ཡ་གལ་ཆེ་ཤོས་ལ་ག་རེ་འགྲོ་སྲིད་ཡོད་ན། དགོན་པ་བཙུགས་ཡ་གཅིག་པུ་མ་ཡིན་པ། ད་རིན་པོ་ཆེ་གི་མཁྱེན་བརྩེ་རིན་པོ་ཆེ་དེ་སྤྱིར་བཏང་ད་ཁོང་རའི་ཉམས་ལེན་གཙོ་བོ་རྙིང་མ་རེད་བ། ཆོས་ལུགས་ཚང་མ་ལ་ཅིག་འགན་བཞེས་གནང་ཡ་དེ་དམིགས་བསལ་ཞེ་པོ་ཅིག་ཡོད་རེད། རིན་པོ་ཆེ་གཞིས་བྱེས་སྤྲུལ་སྐུ་གསུམ་གྱི་ཡང་སྲིད་དུ་ཆགས་པ་རེད། ག་འདྲ་རེད། ད་རིན་པོ་ཆེ་གཟིམ་ལམ་མཁྱེན་བརྩེ་རིན་པོ་ཆེ་གཟིམ་ལམ་དེ་འདྲ་བྱུང་ཡིན་པ་འདྲ། གཟིམ་ལམ་ནང་བླ་མ་གསུམ་དེ་འདྲ་བྱུང་བྱས་ནས་གལ་སྲིད་མ་འོངས་པ་ན་ཅིག་གཞིས་བྱེས་རྣམ་རྒྱལ་མིང་བཏགས་དགོས་ཀྱི་འདུག་ན་སྤུ་གུ་ལྔ་ཀེན་ཌི་ཌེ་ཊི་འཚོལ་རོགས་བྱོས། ག་འདྲ། མིང་སྤུ་གུ་ལྔ་ཐམ་པ་ཀེན་ཌི་ཌེ་ཊི་འཚོལ། ད་དེ་ག་འདྲ་འཚོལ་དགོས་ཀྱི་ཡོད་ན་ཁོ་རང་ཚོ་ལྟ་ཆོག་གི་རེད། ཨ་ནི་དེའི་ནང་ནས་ཨ་ནི་ཅིག་མཚམས་བསྙེན་སྒྲུབ་རེད་སློབ་སྦྱོང་རེད་ཡག་པོ་བྱུང་ནས་ཅིག་མ་འོངས་པ་ན་འདི་བསྟན་པ་ལ་ཕན་ཐོགས་ས་རེད་བསམ་བསམ་བྱུང་ན་ཨ་ནི་གཅིག་དེ་ཡར་ཁྲི་འདོན་བྱེད་རོགས་བྱོས། ལོ་25་ཙམ་རེད་དེ་སྐབས་སུ། དེ་བར་དུ་ལ་ཁོ་ཊའི་ཊལ་དང་དེ་འདྲ་གང་ཡང་མེད་པ་བྱས། དཀྱུས་མ་ཅིག་སློབ་སྦྱོང་བྱས་བཞག་མ་བྱེད་ཟེར་ན་ཉན་གྱི་མ་རེད། ད་སྤྱི་ཚོགས་ནང་ལ་ཁོང་ཚོ་བྱེད་འགྲོ་གི་རེད་པ། རེད། ཡིན་ན་མ་བྱེད་ལབ་ཡག་གི་དབང་ཆ་ཡང་ང་ལ་ཡོད་མ་རེད་བསམ། གང་ཡིན་ཟེར་ན་ད་ད་ལྟ་ང་སྐུ་ཕྲེང་བདུན་པ་ཡིན་ཟེར་ལབ་ཀྱི་ཡོད་རེད། དེ་ཡིན་དུས་ས་སྐུ་ཕྲེང་དྲུག་པ་བར་དུ་དཔེ་བླ་མ་ཡག་པོ་རྐྱང་རྐྱང་ཕེབས། ད་ངས་འཇོན་གྱི་མི་འདུག་རྗེས་པ་དགུ་པ་དགོས་ཀྱི་མ་རེད་ཟེར་ལབ་ཡག་གི་དབང་ཆ་ང་ལ་ཡོད་མ་རེད་པ། དེ་འདྲ་ཡིན་དུས་ད་ག་འདྲས་ཅིག་མ་འོངས་པ་ན་ག་འདྲས་ཅིག་གནང་ཡག་ཡིན་པ་དེ་ཡང་ང་ཡི་ཏོག་ཙམ་འགན་ཡོད་རེད་པ། དེ་འདྲ་ཡིན་དུས་མ་འོངས་པ་ན་ལྔ་ཐམ་པ་ལ་ཀེན་ཌི་ཌེ་ཊི་བྱེད། འདི་རྙོག་དྲ་རྙོག་དྲ་ཆེན་པོ་རེད་དགོངས་མེད་ན། རྙོག་དྲ་ཡོང་མ་སྲིད་པ་ད་མ་རེད་པ། དེ་འདྲའི་དུས་ཚོད་ཁག་པོ་ཞིག་ལབ་དགོས་རེད་པ། དེ་འདྲའི་ཅིག་ནང་ལོགས་ལ་རིན་པོ་ཆེ་གི་ཉམས་མྱོང་གི་ཐོག་ནས་སྤྲུལ་སྐུ་ངོས་འཛིན་གནང་སྟངས། སྤྲུལ་སྐུ་གསོ་སྐྱོང་གནང་སྟངས། དེ་འདྲའི་ལ་ཅིག་འགྱུར་བ་གཏང་དགོས་འགྲོ་སྲིད་ཀྱི་ཡོད་ན། སྔོན་མའི་གི་དུས་ཚོད་ལ་བསམ་བློ་བཏང་ཡིན་ན། ད་སྤྲུལ་སྐུ་སིས་ཊེམ་དེ་གི་དཔེ་བསྟན་པ་ལ་ཞབས་ཏོག་ཆེན་པོ་ཞུས་ཡོད་རེད་པ། ད་ང་རང་ཚང་མ་ཤེས་བཞིན་པ་རེད་པ། ད་མ་འོངས་པ་གི་དེ་ག་འདྲ་ཡོང་དེ་ད་ད་ལྟ་ཟེར་མ་ཤེས་པ་འདྲ་པོ་ཅིག་སྤྲུལ་སྐུ་ངོས་འཛིན་གནང་སྟངས་ཀྱི་ཐོག་ནས་མང་པོ་ཅིག་སོ་སོའི་གི་ཁྱིམ་རེད་ནང་མི་རེད་དེ་འདྲའི་རང་ནས་ངོས་འཛིན་གནང་སྟེ་འགྲོ་བྱུང་གི་འདུག་ཟེར་བསམ་ཚུལ་ཡོང་གི་འདུག་དེ་འདྲ་གནང་། དེ་གི་དམིགས་བསལ་གནད་འགག་འགྲོ་སྲིད་ཀྱི་ཡོད་ན། ད་དེ་སོ་སོའི་ནང་མི་ལ་འཁྲུངས་མི་སྲིད་པ་ཡང་མ་རེད་པ། ཡིན་གཅིག་མིན་གཅིག་གི་སོ་སོའི་ནང་མི་མ་ཡིན་པ་ཅིག་ལ་འཁྲུངས་དགོས་ཟེར་ཡ་ཡོད་མ་རེད། རེད། ང་ཚོ་ད་མི་སྐྱ་སྤྱི་ཚོགས་ནང་ལོགས་ལ་ད་དེ་འདྲ་ཡོང་གི་འདུག་དཔེར་ན་ཆ་བཞག་ན་བཟའ་ཚང་ཁ་བྲལ་རེད་ལབ་ཡ་འདྲ་བོ་གི་དཀའ་ངལ་འདྲ་ཡོད་རེད་པ། ད་དེང་སང་ན་དགོན་པ་དང་བླ་མ་ཁ་བྲལ་རེད་ལབ་ཡ་གི་དེ་འདྲའི་ཡང་བཀའ་མོལ་འདྲ་ཡོང་གི་ཡོད་ར། ཅིག་གྲྭ་ཚང་ཁོ་རང་ས་ཏག་ཏག་ཡག་པོ་ཅིག་སིས་ཊེམ་ཁོ་རང་ཡག་པོ་ཅིག་ཡོད་བསྡད་པ་ཡིན་ན་ཨ་ནི་དེ་གི་འཕོ་འགྱུར་ཞིག་ར་འདུག་མ་རེད་བསམ། དེ་འདྲ་གྲྭ་ཚང་གི་ཕ་གི་སྤྱི་ཚོགས་ཀྱི་སིས་ཊེམ་དེ་ཡག་པོ་ཅིག་མེད་བསྡད་པ་ཅིག་མི་གཅིག་ལ་དཔེ་མ་སྲིད་ཀྱི་ཅིག་བརྟེན་བསྡད་པ་ཡིན་ན་ཨ་ནི་མི་གཅིག་དེ་དཔེ་ཅིག་གང་ཞུ་བསྟན་པ་ཁོ་རང་དེ་ཏོག་ཙམ་རི་སི་ཀི་ཆགས་ཡོད། ཕྱི་རྒྱལ་གྱི་དཔེར་ན་ད་སྐད་གྲགས་ཆེ་བའི་གི་མཐོ་རིམ་སློབ་གྲྭ་དེ་འདྲ་ཡོད་རེད་པ། ཧར་ཝར་ཟེར་མཁན་འདྲ་པོ་དང་ད་ཅིག་འདུག་པ། ཅིག་ཨོག་སི་ཕོར་ཟེར་མཁན་འདྲ་པོ། དེ་ཚོའི་གྲས་པི་རིན་སི་པལ་ག་ཚོད་བརྗེ་པོ་བརྒྱབ་ན་ཡང་སློབ་གྲྭའི་གི་ཅིག་མཚན་སྙན་དེ་ཡག་པོ་བསྡད་བསྡད་ཀྱི་འདུག་པ། རེད། ཁོ་སིས་ཊེམ་ཡག་པོ་ཡོད་པ་རྒྱུ་མཚན་གྱིས། ཨ་ནི་པི་རིན་སི་པལ་མཚམས་མཚམས་ཡག་པོ་ཡོང་སྲིད། མཚམས་མཚམས་མི་ཟེར་མཁན་འདྲ་མིན་ཡོང་སྲིད་ཀྱི་རེད། ཡིན་ན་ཡང་ཁོ་སྤྱི་ཚོགས་ཁོ་རང་སློབ་གྲྭ་ཁོ་རང་དེ་རང་བཞིན་དུ་མར་སྡུག་རུ་འགྲོ་གི་མི་འདུག་དེ་འདྲ་ཅིག་སིས་ཊེམ་ཡག་པོ་ཆགས་ན་ཞེ་དྲག་ཞེ་དྲག་ཅིག་བསྟན་པ་ཁོ་རང་ལ་ཉམས་ཆག་ཞིག་ཡོང་གི་མ་རེད། མཐོང་སོང་ཡུ་ཊུབ་ནང་ཁ་ཤས། ལགས། རྫོང་སར་མཁྱེན་བརྩེ་རིན་པོ་ཆེ་མཉམ་དུ་ཨིན་ཊར་བིའུ་གནང་འདུག་མ་རེད། ལགས་འོང་ལགས་འོང། དེ་ཁེ་ན་ཌ་ལ་རེད། ཨ་ལེ། དེ་དུས་སྐྲ་རིང་པོ་ཡོད་རེད། ཨ་ལེ། ལགས་འོང་། ཉེ་ཆར་རིན་པོ་ཆེ་ཁུམ་བུ་ལ་ཕེབས་ཡིན་ཟེར་ར། ང་ཡི་ཁུམ་བུ་སླེབས་འགྲོ་ཡིན། ཨ་ལེ། འོ་ལྷན་རྒྱས་ཁམས་བཟང་། ད་ང་ཚོ་དེ་ཁུམ་བུ་སླེབས་བསྡད་ཡོད། རྣམ་པ་ཚོ་ང་ཚོ་ཁུམ་བུའི་རི་དེ་ཡོད་པ་བྱས། གཡག་གི་ཡོད་པ་བྱས། ང་རང་ཆུང་ཆུང་སྐབས་སུ་བོད་ནས་རི་དང་ལ་དང་ལུང་བརྒལ་བྱས་བྱས་རེད་བ། གཡག་སྒང་ལ་ཞོན་བྱས་བྱས་སླེབས་པ་དེ་ད་དྲན་ངེས་འགྲོ་ཅིག་ད། ད་ཕལ་ཆེར་ང་ཁུམ་བུ་བརྒྱུད་ནས་སླེབས་དེ་ཕལ་ཆེར་ལོ་5་སྐབས་སུ་ཡིན་ས་རེད། ང་གཞུག་གུ་ལོ་20་རྗེས་ལ་2024་ལ་ཅིག་སླེབས་ཀྱི་གོ་སྐབས་བྱུང་སོང་། དེ་རིང་ཡང་བསྐྱར་དེ་ཅིག་སླེབས། ཚོར་བ་དམིགས་བསལ་ཞེ་པོ་ཞིག་འདུག་འདི་སྒང་ལ་ང་རང་ཚོའི་ཁུམ་བུ་དང་ང་རང་ཚོའི་བོད་རིགས་བོད་པའི་ལོ་རྒྱུས་དེ་འབྲེལ་བ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་བ། ཐོག་མར་ང་རང་ཚོ་ཚོང་འབྲེལ་གྱི་ཐོག་ནས་འབྲེལ་བ་ཤུགས་ཆེན་པོ་ཡོད་པ་བྱས། ཕྱིས་སུ་ང་རང་ཚོ་ད་ང་ནང་བཞིན་བོད་ཕྲུག་མང་པོ་ཅིག་ནང་པ་ལ་བརྒྱུད་བྱས་བྱས་ཤར་ཁུམ་བུ་ནས་ཕར་བཙན་བྱོལ་ལ་ཡོང་བ་ཡིན་དུས་དེ་ཚོའི་གི་དྲན་པ་རེད། ཚོར་བ་དེ་ཚོ་ཡང་ཤར་སླེབས་ངེས་རུ་ཞིག་ད་སོང་ཙང་དེ་ཞིག་སླེབས་བསྡད་ཡོད། གཟིགས་དང་། གཡག་མཐོང་། གཡག་དེ་ཚོ་མཐོང་དུས་རང་བཞིན་གྱི་ཚོར་བ་དམིགས་བསལ་ཞིག་འདུག་ད་གཡག་དེ་ཚོ་བོད་ནས་ཚུར་འདུག་སེ་དེ་སླེབས་ཀྱི་ཡོད་རེད་དོ། ཉི་མ་ཐོག་མར་ཁུམ་བུ་ལ་ང་རང་ཚོ་གཡག་རྫི་ལབ་རོ། གཡག་འཚོ་མཁན་ཚང་མ་བོད་པ་རང་རེད་དོ། སོང་ཙང་ཨོ། དེ་གི་ད་དེ་དུང་རོ་དུང་རོ་ཞིག་ཙང་ཚོར་བ་དམིགས་བསལ་ཞེ་པོ་ཞིག་སླེབས་སོང་། ཨ་ནི་ཡ་དེ་སླེབས་བསྡད་ཡོད། ཨ་ནི་དེ་རིང་གི་ལེ་ཚན་དེ་དམིགས་བསལ་ཞེ་པོ་ཆགས་བསྡད་ཡོད། ནང་ཁུངས་སྐྱེ་ས་དེ་ཁུམ་བུ་ནས་འབྱོར། དེ་གའི་གོ་འཁྲུལ་ཞིག་རིན་པོ་ཆེ། མ་རེད། དེ་ནང་པ་ལ་ཡོད་ས་ལམ་ཁ་བྱོས་པ། དེ་ནི་ཡང་འདུག་དེ་ཕྱིན། འཁྲུལ་ཞིག་རིན་པོ་ཆེ་དགོན་པར་ཚར་ཁ་ཤས་འགྲོ་མྱོང་། དེར་ང་ཆུང་ཆུང་སྐབས་སུ་ཕལ་ཆེར་ལོ་5་6་ཅིག་ལ་བོད་ནས་ཚུར་དེ་ལམ་ཁ་ནས་སླེབས་ཡིན་ཟེར་བ། དྲན་པ་གང་ཡང་མི་འདུག་ཡང་བསྐྱར་ཡར་ཅིག་ཕྱིན། དྲན་པ་འདྲ་ཞིག་ག་རེ་ཡོད་ན་ཡང་ཚོར་སྣང་ག་རེ་སླེབས་ཀྱི་ཡོད། དྲན་པ་དམིགས་བསལ་གང་ཡང་མི་འདུག་ཡིན་ནའི་དྲི་མ་ཁ་ཤས་ཁ་ཉུང་བ་ཟེར་ར་ཞིག་འདུག་ཨ་ལེ། ཨོ། འདི་བྱེད་ཀྱི་རེད་བ། དྲི་མ་དེ་གི་ལམ་སང་ཅིག་ག་རེ་རེད། པུ་ཤི་བེག་བྱེད་ཀྱི་འདུག་བ། རིན་པོ་ཆེ་ཡ་དམིགས་བསལ་མཛད་འཆར་འདྲ་ག་རེ་ཡིན་ཁུམ་བུ་ལ། ང་སྤྱིར་བཏང་འཁྲུལ་ཞིག་རིན་པོ་ཆེ་ངའི་རྩ་བའི་བླ་མ་གཅིག་རེད། ལགས་སོ་ལགས་སོ། གཙོ་བོ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་རེད་བ། ཨ་ནི་མཁྱེན་བརྩེ་རིན་པོ་ཆེ་དང་འཁྲུལ་ཞིག་རིན་པོ་ཆེ་དཔེ་བླ་སློབ་དམ་ཚིག་གཙང་གནང་བ་རེད། ཁོང་རྣམ་པ་བོད་ནས་འབྲེལ་བ་ཡོད་མ་རེད། རྒྱ་གར་ལ་ཚུར་ཕེབས་ནས་ཆགས། ལགས་སོ། ཨ་ནི་ད་རིན་པོ་ཆེ་མཁྱེན་བརྩེ་རིན་པོ་ཆེ་ཅིག་རྒྱལ་ཚབ་འདྲ་པོ་ཅིག་ཁོང་ཆགས། ང་ཚོ་ད་ཅིག་སྐྱབས་ཞུ་ས་འདྲ་པོ་ཅིག་ང་ཆུང་ཆུང་སྒང་ཟླ་བ་6་ཙམ་བསྡད་མྱོང་ཡིན། ངས་ཤར་ཁུམ་བུ་དེ། ཨ་ནི་དེ་རྗེས་ལ་སྡེ་བ་ཕེབས་ཡ་དང་ཅིག་ང་ཚོ་ཅིག་ཕར་ཚུར་འབྲེལ་བ་མང་པོ་ཆགས། ལགས་འོང་ལགས་འོང་། ད་ལྟའི་ཆ་ལ་རིན་པོ་ཆེ་གཟིམ་མ་ཁུག་ཡ་འགྲོ་གཟིམ་དཀྲོག་ཡ་དེ་འདྲའི་གནས་ཚུལ་འགྲོ་ག་རེ་ཡོང་གི་འདུག་ཅིག་ག་དུས་ནས་ད་འདི་ཅིག་བྱེད་དགོས་འདུག་ཨིན་ཊར་བིའུ་འགོ་བཙུགས་ཚར་རེད་པས། ལགས་འོང་འགྲོ་དེ་རེད། ཨ་ལེ་འོང་། ད་ང་རང་ཉིད་དེ་ཕོར་མལ་མ་ཡིན་པའི་སྐད་ཆ་ཡིན་ཟེར་བསམས། ག་རེ་ག་རེ་གསུངས་ཡིན། སེམས་ཁྲལ་གྱི་གསུངས་ཡིན་པས། སེམས་ཁྲལ་དེ་འདྲ་དམིགས་བསལ་མ་རེད། མཚམས་མཚམས་ང་ཚོ་ཅིག་ཅིག་བྱེད་དགོས་བསམ་བསམ་འགྲོ་ཡོད་པ་ཡིན་ན་གཟིམ་མ་ཁུག་ཡ་དེ་འདྲ། མཚམས་མཚམས་མཚན་དཀྱིལ་ལ་ཡ་བཞེངས་བྱས་བྱས་དེ་སྒང་ལ་བསམ་བློ་བཏང་ཡ་འདྲ་ཡོང་གི་འདུག་ཡང་སེ་དགོངས་པ་བཞེས་ཏེ་དུས་ཚོད་མང་ཤོས་བཏང་ཡ་འདྲ་ག་རེ་ཆགས་ཡོད་ན། ང་སྤྱིར་བཏང་ཅིག་ག་རེ་ཞུ་དགོས་རེད། ད་ང་རའི་མི་ཚེ་འདི་ཅིག་སྐལ་པ་བཟང་པོ་ཡིན་བསམ་བསྡད་ཀྱི་ཡོད། དུས་རྒྱུན་དུ་རེད་བ། ཆུང་ཆུང་སྒང་ནས་མཁྱེན་བརྩེ་རིན་པོ་ཆེ་ཞབས་ཕྱི་ཞུས་བྱས་བསྡད་རེད། ཨ་ནི་བླ་མ་མང་པོ་མཇལ། ཨ་ནི་བཀའ་ཆོས་དབང་ལུང་མང་པོ་ཐོབ། ཨ་ནི་ང་རང་ངོས་ནས་ཅིག་ད་མི་ཚེ་ཁོ་རང་ཅིག་མཁྱེན་བརྩེ་རིན་པོ་ཆེ་གི་ད་ཅིག་ཆོས་བརྒྱུད་དང་ཨ་ནི་བསྟན་པ་ལ་ཅིག་ཕན་ཞབས་ཕྱི་ཞུ་ཐུབ་ཡ་ཅིག་དེ་བསམ་བློ་མ་གཏོགས་མེད་པ། དེ་འདྲ་ཡིན་དུས། ག་རེ་ཞུ་དགོས་རེད། དཔེ་ང་རང་ག་འདུག་བསམ་དང་སེ་ཊི་སི་ཕའི། སེ་ཊི་སི་ཕའི་འདྲ་བོ་ཡིན་བསམ་གྱི་འདུག་ལགས་འོང་། དེ་ཡིན་དུས་ཡང་དེ་འདྲ་ཡི་ཅིག་དཔེ་དངངས་སྐྲག་དང་དེ་འདྲ་ཝེ་རི་ཆེན་པོ་རང་ལ་མེད། ཨ་ནི་དྲང་པོ་ཞུས་ན་ང་ས་ཡོམ་ལ་དཔེ་ཞེད་ཀྱི་ཡོད། ས་ཡོམ། ས་ཡོམ་དེ་ལ། དེའི་དངངས་སྐྲག་དེ་ཚོ་མི་འདུག་དེ་མ་གཏོགས་ལས་ཀ་ཐོག་ལ་ད་ཞེ་དྲག་ཞེ་དྲག་འདི་རིན་པོ་ཆེ། མཁྱེན་བརྩེ་རིན་པོ་ཆེ་ཡང་སེ་གསུངས་གནང་ཡ་བྱོས་ར། དེ་གི་ད་རིན་པོ་ཆེ་ཡིན་པ་ཡིན་ཟེར་ན་དགུང་ལོ་3་ནས་བྱས་འབྲི་གུང་མཁྱེན་བརྩེ་རིན་པོ་ཆེ་ལྷན་དུ་ད་འདུག་སེ་གོ་སྐབས་བྱུང་ཡོད་པ། དེ་འདྲའི་ཐོག་ནས་འབྲི་གུང་མཁྱེན་བརྩེ་རིན་པོ་ཆེ་རིན་པོ་ཆེ་མ་ཡིན་པ་བྱས་པ་སྤོ་ལགས་ཅིག་ཡིན་པའི་ཆ་ནས་ཡང་གཟིགས་སྟངས་འདྲ་ག་འདྲ་ཡོད་ན། རེད། ད་དེ་ཆེད་བཀའ་འདྲི་གནང་དཔེ་གལ་ཆེན་པོ་ཅིག་རེད་ཤག་སྤྱིར་བཏང་གི་ད་ང་ད་མང་ཆེ་ད་མཁྱེན་བརྩེ་རིན་པོ་ཆེ་མཉམ་པོ་བསྡད་རེད། ད་ཅི་ཞུ་བ་ནང་བཞིན་ལོ་3་ལྷག་ནས་25་བར་དུ་བསྡད་པ་རེད་བ། དེ་ཡིན་དུས་སྤྱིར་བཏང་བླ་མ་མང་པོ་ཞེ་དྲག་དེ་འདྲའི་ཡུན་རིང་པོ་བསྟེན་ནས་བསྡད་མ་མྱོང་། དེ་ཡིན་ན་ཡང་བླ་མ་ཡག་པོ་ཡིན་པ་དང་བླ་མ་དེ་ཡང་མི་བཟང་པོ་ཡིན་དེ་ཧ་ཅང་གལ་ཆེན་པོ་ཡིན་ས་རེད་བསམ་གྱི་འདུག་མཁྱེན་བརྩེ་རིན་པོ་ཆེ་ལ་དེའི་ཡོན་ཏན་གཉིས་ཀ་ཚང་གི་ཡོད་རེད། མི་བཟང་པོ་ཅིག་བླ་མ་ཡག་པོ་ཅིག་དང་མི་ བླ་མ་ཡག་པོ་ཡིན་པ་གང་ཞིག་ལ་ཨ་ནི་མི་ཡང་དཔེ་མ་སྲིད་བཟང་པོ། ཨ་ནི་དཔེར་ན་ང་ཆུང་ཆུང་སྒང་ལ་ཅིག་སྐུ་མདུན་ལ་ཉལ་བསྡད་ཀྱི་རེད་པ། ཨ་ནི་ཆུང་ཆུང་སྒང་ཏོག་ཙམ་ཅིག་ད་ཡར་ལངས་ཡ་ལ་འཚེར་པོ་ཡོད་རེད་བ། ཨ་ནི་ངའི་དགེ་རྒན་གྱིས་གཉིད་བྲོ་ག་ཡོང་ན་ཉལ་བཅུག་ཤོག་ཉལ་བཅུག་ཤོག་ཟེར་ཉལ་བཅུག་གི་རེད། དེ་འདྲའི་འདྲ་པོ་དང་ཨ་ནི་ཅིག་དབང་དེ་འདྲ་གནང་བའི་སྐབས་ལ་ཡིན་ན་ཡང་དཔེ། ད་ང་ལོ་ཆུང་ཆུང་བྱས་ནས་ཅིག་དབང་ཞུ་དུས་ཡུན་རིང་པོ་བསྡད་དགོས་རེད་བ། ཨ་ནི་དེའི་སྐབས་ལ་ང་ཚོ་ཅིག་རྩེད་མོ་རྩེ་ཡ་རེད་དེ་གང་ཡོད་མ་རེད། ཨ་ནི་སྒོམ་ཚེ་རྒྱབ་ཤེས་ཀྱི་མ་རེད་བ། ཨ་ནི་དེ་འདྲའི་རིན་པོ་ཆེ་ད་ཁོ་ཉོབ་འགྲོ་གི་རེད་དགོངས་བྱས་མཚམས་མཚམས་ལ་གཏོར་མ་དེ་འདྲ་ཟུར་ནས་པགས་ཆུང་ཆུང་དེ་འདྲ་བཀོག་ནས་ཡ་དེ་རྩེད་མོ་རྩེ་ཟེར་གྱི་གནང་རེད། ང་དེ་རྩེད་མོ་རྩེ་ཡ་རག་གི་རེད། ད་དེ་ཚོ་བྱས་ཏེ་དཔེ་ཀེ་རིང་རེད་འདུག་བ། ལགས་འོང་། ངས་ཀེ་རིང་ཅིག་ཨ་ནི་ཅིག་ཊ་རསི་ཊི་ཅིག་བྱས་ཚར་ན་ད་ཅིག་100%ཐམ་པ། ཧ་བློ་ཅིག་བལྟས་ན་ག་འདྲ་ཅིག་ཡིན་ན་ཡང་ཅིག་ཁོང་རང་གིས་ད་ཆོས་འཇིག་རྟེན་གང་གི་ཐོག་ནས་ལྟ་རྟོག་གནང་འགྲོ་གི་རེད་བསམ་ས་ཡིད་ཆེས་ཐུབ་པ་མི་ཅིག་ཡོད་རེད། ད་མི་དཀྱུས་མ་ཅིག་གི་བསམ་བློ་བཏང་བ་ཡིན་ན་དེ་འདྲ་ཅིག་ཡོད་རེད་བ། དེ་འདྲ་རེད། རིན་པོ་ཆེ་མཁྱེན་བརྩེ་རིན་པོ་ཆེ་གི་ཅིག་སྐུ་ཚེ་ནང་ལ་ཆོས་རྐྱང་པ་མ་ཚད་པའི་གི་ཅིག་འཇིག་རྟེན་གྱི་ཐོག་ནས་མི་ལ་ཡང་ཅིག་ཕྱག་རོགས་གནང་ཞོར་དཔེ་མང་པོ་རེད། དཔེར་ན་འབྲུག་ལ་སྔོན་མ་ཏོག་ཙམ་ཅིག་དམ་དྲག་ཡོད་པའི་སྐབས་ལ་ཨ་ནི་མི་དེ་ཚོ་ཅིག་ས་གནས་A་ནས་B་ལ་འགྲོ་ཡ་ལ་ཡ་ཆོག་མཆན་དགོས་ཀྱི་རེད། རོཌ་པར་མིཊ། ཨ་ནི་ཅིག་གཞུང་ལ་འགྲོ་དེ་ལྕགས་ཟིང་པོ་ཆགས་ཀྱི་རེད། ཨ་ནི་མཁྱེན་བརྩེ་རིན་པོ་ཆེ་ལ་ཞུས་བྱས་རིན་པོ་ཆེ་ངའི་སློབ་མ་རེད་བཏང་ཤོག་ཟེར་ཕྱག་བྲིས་ཁོ་རང་རང་གི་ཧེན་ཌི་རི་ཊིན་གནང་བཞག་མང་པོ་ཡོད་རེད། ཨ་ནི་བོད་པ་དེ་ཚོ་དེ་འཁྱེར་འགྲོ་དུས་པུ་ལི་སི་ལ་མཁྱེན་བརྩེ་རིན་པོ་ཆེ་ཕྱག་བྲིས་བསྟན་རེད་པ། ཨ་ནི་དེ་གི་རོཌ་པར་མིཊ་གོ་ཆོད་ཀྱི་ཡོད། དེ་འདྲ་ཡིན་བྱས་ནས་ཆ་ཚང་ཅིག་གཟིགས་རྟོག་གནང་བསྡད་མཁན་ཆགས། ལགས། ད་མཁྱེན་བརྩེ་རིན་པོ་ཆེ་གིས་གཞིས་ཆེན་དགོན་པ་ཐོག་མ་ད་བོད་ས་ཤོར་རྗེས་ང་རང་ཚོ་ཚང་མ་གཏོར་སྐྱོན་བྱུང་། ཨ་གཞུག་གུ་ད་རིན་པོ་ཆེ་གིས་དེ་བལ་ཡུལ་ལ་འགོ་བཙུགས་པ། བསྐྱར་གསོ་གནང་ཡ་ཉམས་གསོ་གནང་ཡ་འདྲ་ཅིག་འདི་གཞུག་གུ་མུ་མཐུད་ནས་རིན་པོ་ཆེ་གིས་ལོ་ཟེར་འགན་འཁྱེར་གནང་བ། འདི་ནང་ལོགས་ནས་བསྐྱར་གསོ་གནང་ཡ་མུ་མཐུད་ནས་གནང་དགོས་ཡ་གལ་ཆེ་ཤོས་འདྲ་ག་རེ་འདུག་ཟེར་གྱི་ན་དགོན་པ་བཙུགས་ཡ་གཅིག་པུ་མ་ཡིན་པ། ད་རིན་པོ་ཆེ་གི་མཁྱེན་བརྩེ་རིན་པོ་ཆེ་དེ་སྤྱིར་བཏང་ད་ཁོང་རའི་ཉམས་ལེན་གཙོ་བོ་རྙིང་མ་རེད་བ། དེ་ཆོས་ལུགས་ཚང་མ་ལ་ཅིག་འགན་བཞེས་གནང་ཡ་དེ་དམིགས་བསལ་ཞེ་པོ་ཅིག་ཡོད་རེད། དཔེར་ན་བོད་ནས་ཚུར་ཕེབས་ཚར་དུས་སྐབས་སུ་ད་དཔེ་ཆ་དེ་མང་པོ་ཅིག་བོད་ལ་བརླག་སྟོར་ཤོར་རེད། ད་རྒྱ་གར་ལ་རག་ས་མ་རེད་དགོངས་ནས་ཁོ་རང་གིས་ཅིག་ཐུགས་ལ་ག་རེ་དྲན་པ་དེ་ཚོ་མར་ཕྱག་བྲིས་གནང་བཞག་པ་དེ་འདྲ་མང་པོ་ཡོད་རེད། ད་དཔེ་ཆ་རྗེས་མ་རག་གི་མ་རེད་དགོངས་ནས་ག་རེ་དྲན་པ་དེ་ད་ང་ལོ་ཆེན་པོ་ཆགས་ན་བརྗེད་འགྲོ་གི་རེད་དགོངས་བྱས་ཚང་མ་ཁོང་རང་གིས་བྲིས་བཞག་པ་འདྲ་བོ་དེ་འདྲ་མང་པོ་ཡོད་རེད། དེ་ཙམ་གཅིག་གིས་མ་ཚད་པའི་གི་ད་དབང་ལུང་གི་རྒྱུན་དེ་དཔེ་མ་སྲིད་ཀྱི་ཐུགས་དོ་སྣང་གནང་རེད། རྙིང་མ་རྐྱང་པ་ཚད་ཀྱི་མ་རེད། ཨ་ནི་ཅིག་བཀའ་བརྒྱུད་ཀྱི་ཕྱོགས་ནས་ཅིག་ཆད་འགྲོ་ས་རེད་ཟེར་ཡ་འདྲ་པོ་དང་ཅིག་ས་སྐྱ་གི་ཕྱོགས་ནས་ཅིག་དེ་རེད་འགྲོ་ས་རེད་བསམ་ཡ་འདྲ་པོ་དང་ཐུགས་རྗེ་གནང་ཡ་འདྲ་པོ་དང་ཨ་ནི་དེ་ནང་བཞིན་ཅིག་ད་ལྟ་དཔེར་ན་གོང་ས་ལྔ་པ་ཆེན་པོའི་གི་ད་ཆོས་སྐོར་དེ་ཚོ་སྐོར་དེ་ལ་ཡང་དེ་མང་པོ་ཅིག་མ་ཚང་བ་ཡོད་ས་རེད་བ། རིན་པོ་ཆེ་ཁོ་རང་རང་གི་ཕྱག་བྲིས་གནང་བྱས་ནས་པོ་ཏི་གཅིག་ཆ་ཚང་བརྩམས་གནང་ཡོད་རེད། ཨ་ནི་དེ་གི་དབང་ལུང་བརྒྱུད་པ་ཡོད་མཁན་གྱི་ཡང་བླ་མ་དེ་ཚོ་རྩད་གཅོད་གནང་ནས་དེ་ཚོ་གྲས་ཅིག་དབང་ལུང་སྤེལ་དགོས་ཡ་འདྲ་པོ་དང་ཚང་མ་ལ་ཅིག་ག་རེ་ཞུ་བསྟན་པ་སྤྱི་ལ་ཐུགས་ཁུར་རྒྱ་ཆེན་པོ་ཞེ་དྲག་བཞེས་མཁན་ཅིག་རེད། དེ་འདྲ་ཡིན་དུས་སྐབས་སུ་ཅིག་ད་ཞེ་ཆེན་ཟེར་མིང་བཏགས་གནང་དགོས་ཡ་དེ་ཅིག་ང་ལ་ད་ཅིག་ཞེ་ཆེན་གྱི་སྤྲུལ་སྐུ་མིང་འདྲ་པོ་ཅིག་ད་དེ་འདྲ་ཆགས་ཕྱིན་པ་རེད་བ། ཀརྨ་པ་ངོས་འཛིན་གནང་ཅིག་ད་དེ་འདྲ་ཡིན་དུས་ད་ཅིག་ཞེ་ཆེན་དགོན་པ་ཟེར་དེ་མིང་བཏགས་དེ་གནང་རེད་མ་གཏོགས་ཞེ་ཆེན་རྐྱང་པ་ཅིག་མ་ཡིན་པའི་གི་ཅིག་བསྟན་པ་ཆ་ཚང་གི་འགན་བཞེས་གནང་ཡ་ཅིག་རིན་པོ་ཆེ་ཁོང་རང་གི་ཐུགས་འགན་གཙོ་བོ་དེ་ག་བཞེས་གནང་ཡོད་རེད། རིན་པོ་ཆེ་ཞེ་ཆེན་སྤྲུལ་སྐུ་གསུམ་གྱི་ཡང་སྲིད་དུ་ཆགས་པ་རེད་ག་འདྲ་རེད། ད་རིན་པོ་ཆེ་གཟིམ་ལམ་མཁྱེན་བརྩེ་རིན་པོ་ཆེ་གཟིམ་ལམ་དེ་འདྲ་བྱུང་ཡིན་པ་འདྲ། གཟིམ་ལམ་ནང་བླ་མ་གསུམ་དེ་འདྲ་བྱུང་བྱས་ནས། ཨ་ནི་ངས་ག་རེ་ཞུ་གི་ཡོད་ཟེར་ན། ཅིག་ང་ཚོ་སྤྱིར་བཏང་སྤྲུལ་སྐུ་ཟེར་མཁན་དེ་ཡིན་གཅིག་མིན་གཅིག་གི་རྣམ་ཤེས་གཅིག་མ་སྐྱེ་བ་ལེན་པའི་ཁྱབ་པ་ཡོད་ས་མ་རེད། ཨ་ནི་མཁྱེན་བརྩེ་རིན་པོ་ཆེ་གཟིགས་སྣང་གསུམ་བྱུང་དུས་སྐབས་སུ། ཨ་ནི་རིན་པོ་ཆེ་དང་ཀརྨ་པ་16པ་ཨ་ནི་ཌིས་ཀ་སི་གནང་བྱས་ནས། ད་རབ་འབྱམས་འདི་ཞེ་ཆེན་གྱི་ཅིག་མེན་བླ་མ་རེད་འདུག་ད་ཁོ་རབ་འབྱམས་མིང་བཏགས་བཞག་ན་གསུངས་དེ་འདྲའི་འདྲ་བོ་ཌི་སའིཌ་གནང་བ་རེད་གོ་སོང་། དེ་འདྲ་ཡིན་དུས་ཅིག་ཡིན་གཅིག་མིན་གཅིག་གི་ཕྱི་རྒྱལ་ཚོ་གི་བསམ་བློ་ལ་ཅིག་བླ་མ་ཟེར་དུས་མི་གཅིག་ཤི་ནས་མར་སྐྱེ་བ་ལེན་པ་འདྲ་བོ་བསམ་གྱི་འདུག་བ། དེ་འདྲ་ཡིན་པའི་ཁྱབ་པ་ཡོད་ས་མ་རེད། ངས་ལབ་གི་ཡོད། གང་ཡིན་ཟེར་ན། འཇམ་དབྱངས་མཁྱེན་བརྩེ་དབང་པོ་ལ་ཕྲུ་གུ་ལྔ་ཙམ་དེ་འདྲ་འཁྲུངས་ཀྱི་རེད་བ། དེ་འདྲ་ཡིན་དུས་ད་དེའི་ཅིག་མ་འོངས་པ་ན་ཅིག་བསྟན་པ་ལ་ཅིག་ཕན་ཐོགས་ས་རེད་དགོངས་སོང་དགོངས་ན། ཨ་ནི་དེའི་གི་ཅིག་མཚན་དེ་མར་གནང་བཞག་པ་མིན་འགྲོ། ཨ་ནི་ངས་རྩེད་མོ་རྩེ་འཇོག་བྱས་ན་ཨ་ནི་ང་ཏོག་ཙམ་ཀོན་ཕིའུ་སི་ཡོད་རེད། གང་ཡིན་ཟེར་ན་མི་གསུམ་གྱི་སེམས་འཛིན་ཡོད་རེད་འཇོག་ཤེས་ཀྱི། རིན་པོ་ཆེ་གཟིམ་ལམ་དེ་འདྲ་ཅིག་བྱུང་བ་ཡིན་ས་རེད་བླ་མ་གསུམ་གྱི། ཨ་ནི་དེ་བྱས་ཏེ་ང་ལ་ཡ་ད་རབ་འབྱམས་ཀྱི་མིང་འདུག་ཟེར། རེད། རིན་པོ་ཆེ་ད་བླ་མ་གསུམ་གྱི་དེ་ཡོད་པ་བྱས་འདི་ང་ལ་མཁྱེན་བརྩེ་རིན་པོ་ཆེ་གི་ཙམ་ཡང་སྲིད་ད་འབྲེལ་བ་ཆེན་པོ་ཆགས་བསྡད་དུས་ཡང་དེ་འདྲའི་གི་ཐོག་ནས་འགན་དམིགས་བསལ་དགོངས་ཡ་དང་ཡང་ལྗིད་ཁོག་འགྲོ་ལས་དེ་འདྲ་ཡོང་གི་ཡོད་ན། ད་བསྟན་པ་ལ་ཞབས་ཕྱི་ཅིག་ཞུ་ཐུབ་ན། ང་ཅིག་ད་རབ་འབྱམས་ཀྱི་མིང་ཡོད་པའི་རྒྱུ་མཚན་ཅིག་ངས་དེ་ལས་ཀ་བྱེད་དགོས་རེད་བསམ་བསམ་ཚོར་བ་དེ་ཡོང་གི་མི་འདུག་ ཡིན་ན་ཡང་ད་ཅིག་མཁྱེན་བརྩེ་རིན་པོ་ཆེ་གིས་ད་ཅིག་ང་ལ་རེ་བ་ཅིག་བཅོལ་གནང་པ་ཡིན་དུས་ད་ངས་ཅིག་བསྟན་པ་ལ་ཞབས་ཕྱི་ཞུ་ཐུབ་ན་ཨ་ནི་ད་རྩ་བའི་བླ་མའི་གི་ཅིག་གི་ཚུར་བཀའ་དྲིན་དེ་ཕར་ག་རེ་ཞུ་དགོས་རེད་ད། བཀའ་དྲིན་གསོ་ཡ་འདྲ་བོ་ཅིག་དེ་འདྲའི་གི་བསམ་བློ་ཅིག་ཡོང་འདུག་དེ་མ་གཏོགས་ཡང་ཅིག་དཔེ་ག་རེ་ཞུ་དགོས་རེད་ད་དེ་ང་མིང་ཅིག་བཏགས་རེད་དེ་ངས་ཅིག་མ་འཇོན་ན་ང་ཅིག་འགྲིག་གི་མ་རེད་བསམ་བསམ་དེ་འདྲའི་བསམ་བློ་ཡོང་མི་འདུག་ ད་རིན་པོ་ཆེ་ཡིན་པ་ཡིན་ཟེར་ན་ཟམ་པ་རུ་ཆགས་ཡོད་ར། ཉི་མ་བླ་མ་བགྲེས་པ་ཚོ་དམིགས་བསལ་གྱི་མཁྱེན་བརྩེ་རིན་པོ་ཆེ་མཉམ་དུ་དུས་ཚོད་མང་པོ་བཏང་བྱུང་རེད། ཡར་མར་མང་པོ་ཕེབས་བྱུང་རེད། བཀའ་ཆོས་ཞུས་བྱུང་རེད། འདི་ནང་བཞིན་ད་དེང་སང་གི་བླ་མ་གཞོན་པ་ཚོ་མཉམ་དུ་ཡང་དུས་ཚོད་མང་པོ་བཏང་བྱུང་ར། འདི་གྲོང་ཁྱེར་པ་རུ་ལ་ཟམ་པ་འགྲོ་ན་ཡང་གོ་སྐབས་བྱུང་དུས་རིན་པོ་ཆེ་གི་ཉམས་མྱོང་དང་དགོངས་ཚུལ་གྱི་ཐོག་ནས་བོད་བརྒྱུད་ནང་བསྟན་འདི་དེ་འདྲ་ཤུགས་ཆེན་པོ་ཞིག་ཁྱབ་བསྡད་པ་འདྲ་ཅིག་དགོངས་ཀྱི་ཡོད་ན་ཡང་ཉམས་རྒུད་འགྲོ་བཞིན་པ་འདྲ་ཅིག་དགོངས་ཀྱི་ཡོད་ན། ད་ཁྱེད་ཀྱིས་ད་ལྟ་ཟམ་པ་གསུངས་པ་ནང་བཞིན་ཅིག་ངས་ག་རེ་བསམ་གྱི་ཡོད་ཟེར་ཡིན་ན་ད་ང་ཕལ་ཆེར་ལོ་གསུམ་ལྷག་ཙམ་ནས་བཀའ་འགྱུར་ལུང་ཐོབ་པ་རེད། མཁྱེན་བརྩེ་རིན་པོ་ཆེ་གི་འདི་བལ་ཡུལ་ལ། ཨ་ནི་དེ་ནས་བྱས་ནས་ལོ་25བར་དུ་མཁྱེན་བརྩེ་རིན་པོ་ཆེ་བཀའ་ཆོས་ཅིག་གསུངས་ནས་བཟུང་སྟེ་ང་དེ་སྐུ་མདུན་ན་ཕལ་ཆེར་ཡོད་བསྡད་པ་རེད། དེ་འདྲ་ཡིན་དུས་ད་ཅིག་བཤད་གྲྭ་འདྲ་པོ་དེ་འདྲས་ལ་དཔེ་ཆ་ལྟ་ཡ་འདྲ་པོ་དང་ཅིག་སློབ་གྲྭ་འདྲ་པོ་དེ་བཏང་གནང་ཡོད་མ་རེད། ག་པར་ཕེབས་ན་མཉམ་པོ་ཁྲིད་གནང་ཅིག་ཨ་ནི་ཅིག་དབང་ལུང་ག་པར་གནང་ན་ཡང་ཆོས་བསྡད་ཆོས་བསྡད་ཟེར་ནས་ང་ལ་དེ་འདྲས་གནང་ཡོད་རེད། དེ་འདྲ་ཡིན་དུས་ངའི་བསམ་པ་ལ་ད་ཅིག་རིན་པོ་ཆེ་ཁོང་རིགས་ལ་ཅིག་དབང་ལུང་དཔེ་མ་སྲིད་ཕྱུག་པོ་རེད་བ། དབང་ལུང་དཔེ་མ་སྲིད་ཁོང་རིགས་སྐུ་ཚེ་དེ་ལ་དབང་ལུང་དཔེ་མ་སྲིད་མང་པོ་ཡོད་བསྡད་པ། ད་དེ་ཅིག་ངའི་གི་མ་འོངས་པ་ན་ཅིག་ཕར་ད་ནེག་སི་ཇེན་དུས་རབས་རྗེས་མ་གི་ད་སྤྲུལ་སྐུ་རྣམ་པ་ཚོ་ལ་ཕུལ་ཡག་གི་དེ་ཕུལ་འགྲོ་ཡག་གི་ད་ཅིག་ཀུན་ཏུ་རེ་བ་མེད་འགྲོ། ཨ་ནི་ཁྱེད་རང་ཟམ་པ་གསུངས་པ་ནང་བཞིན་ངས་དེ་ད་དབང་ཕུལ་ཡ་ལ་ད་དཔེ་རྟོགས་པ་མཐོན་པོ་དགོས་ཀྱི་རེད་དེ། ད་དེ་འདྲ་མ་ཡིན་ན་ལུང་དེ་ཚོ་ག་ཚོད་ཕུལ་ཐུབ་ཐུབ་ཅིག་མར་ཕུལ་ཐུབ་ན་བསམ་པའི་ངའི་རེ་བ་འདྲ་པོ་དེ་འདྲ་ཡིན། ཨ་ནི་དེ་འདྲ་བྱས་ནས་ཅིག་ད་གང་ཐུབ་ཐུབ་འདྲ་པོ་ཅིག་ཞུ་བསྡད་ཀྱི་ཡོད། ད་ཡིན་ན་ཡང་སྔོན་མའི་གི་དུས་ཚོད་དང་ད་རེས་དུས་ཚོད་དེ་དཔེ་འགྱུར་བ་ཆེན་པོ་རེད་བ། ཨ་ནི་ང་ཚོའི་མི་ཚེ་ནང་ལ་ཡང་ད་ཅིག་འགྱུར་བ་ཆེན་པོ་ཞིག་མཐོང་བསྡད་དུས། ད་མ་འོངས་པ་གི་ཅིག་བླ་མ་རྣམ་པ་ཚོ་ལ་དཔེ་ད་ཨིན་ཇིའི་ཚིག་བེད་སྤྱོད་བཏང་བ་ནི་ཅེ་ལེན་ཇིང་ཅེ་ལེན་ཇིང་ཊའིམ་འདྲ་པོ་ཞིག་མཐོང་གི་འདུག་ད་མ་འོངས་པའི་ད་བླ་མ་གསར་པ་ཅིག་ཡོང་རེད་པ། ག་འདྲས། དེ་ཚོ་བྱེད་དུས་ཅིག་ད་སྤྱིར་བཏང་ཁོར་ཡུག་གི་གནས་སྟངས་ཁོ་རང་དཔེ་འགྱུར་བ་ཕྱིན་རེད། རེད། བོད་འདྲ་པོ་ཡིན་ན་ཅིག་རྣམ་གཡེང་བྱེད་ས་དང་སེམས་པ་ཡེངས་ཡག་གི་དེ་འདྲ་ཞེ་དྲག་ཡོད་མ་རེད་པ། ངས་རྩེད་མོ་རྩེ་ནས་ལབ་ཀྱི་ཡོད། བོད་ལ་ཡིན་ན་བླ་མ་ཡག་པོ་མ་ཆགས་རང་ཆགས་རེད། ཨ་ནི་སྒོམ་རྒྱབ་དཔེ་ཆ་མ་བལྟས་ན་ཨ་ནི་ཉོབ་གི་རེད། ལས་ཀ་ལས་ཀ་གང་ཡོད་མ་རེད་པ། རེད། དེ་འདྲ་ཡིན་དུས་ཁོ་རང་བཞིན་གྱིས་སྒོམ་རྒྱབ་དཔེ་ཆ་སྦྱངས་བསྡད་དུས་ཨ་ནི་ང་ཚོའི་བླ་མ་དེ་ཚོ་ནང་བཞིན་ཅིག་ཆགས་བསྡད་ཡོད་རེད་པ། ད་ད་ལྟ་ཅིག་སློབ་སྦྱོང་བྱེད་ཡ་འདྲ་པོ་དང་སྒོམ་རྒྱབ་དགོས་ན་ཨ་ནི་རྣམ་གཡེང་ཕར་སེམས་པ་ཡེངས་ཡག་གི་མང་པོ་ཅིག་ཕར་གཡུག་ནས་ཨ་ནི་ཅིག་བརྩོན་འགྲུས་བྱེད་དགོས་རེད་པ། དེ་རྐྱང་པ་ཅིག་ལ་བསམ་བློ་བཏང་ན་དཔེ་མ་སྲིད་ཅེ་ལེན་ཇིང་གི་དུས་ཚོད་ཅིག་ཆགས་རེད་བསམ། གོ་སྐབས་འདྲ་པོ་ཅིག་ཟེར་གྱི་མེད་ན་དེ། གོ་སྐབས་ཟེར་ན་ད་རྣམ་གཡེང་འདི་དཔེ་ཤུགས་ཆེན་པོ་རེད་པ། དེང་སང་ཅིག་ད་ཅིག་སི་མཱར་ཊི་ཕོན་ཟེར་མཁན་འདྲ་པོ་དང་ཅིག་ཊི་ཝི་ཟེར་མཁན་འདྲ་པོ་དང་གློག་བརྙན་ཟེར་མཁན་འདྲ་པོ་དཔེ་མ་སྲིད་ག་ས་ག་ལ། དཔེར་ན་ང་ཚོ་ཆུང་ཆུང་སྐབས་ལ་ཡིན་ན་ཅིག་གློག་བརྙན་ཅིག་ལྟ་ག་འགྲོ་ཕོད་ཀྱི་ཡོད་མ་རེད་ཕྱི་ལོགས་ལ། སྔོན་མ་ངས་དེ་རྒྱ་གར་ལ་ཚར་ཅིག་ལྡེ་ར་ལྡུན་ལ་ང་ཁ་སང་ལྡེ་ར་ལྡུན་འགྲོ་དུས་དྲན་གྱི་འདུག་ལྡེ་ར་ལྡུན་ཅིག་དགེ་རྒན་དང་ངའི་རྨོ་ལགས་ལ་ཡིབ་ནས་གློག་བརྙན་ལྟ་ག་ཕྱིན་རེད་དེ། རྒྱ་གར་གློག་བརྙན་དེ་ཕྱེད་ཀ་ལྟ་ནས་ཡར་བྲོས་ཕྱིན་པ་རེད། ད་གློག་བརྙན་ལྟ་ཡ་དེ་དཔེ་མ་སྲིད་ཀྱི་ཅིག་དུས་ཚོད་འཕྲོ་བརླག་དང་ཅིག་རྣམ་གཡེང་ཆེན་པོ་ཅིག་བརྩི་གི་ཡོད་རེད་པ། ད་དེང་སང་དུས་ཚོད་དེ་ལ་ཕྲུ་གུ་ལོ་གཞོན་པ་ཚོ་གློག་བརྙན་ལྟ་རོགས་བྱེད་ཀྱི་མི་འདུག་བ། དེ་འདྲའི་དུས་ཚོད་ཆགས་རེད་བ། དེ་ཡིན་དུས་ཅིག་རྣམ་གཡེང་གི་རྣམ་གཡེང་ཟེར་བ་རྣམ་གཡེང་གི་རྒྱུ་མང་པོ་ཅིག་བྱེད་དུས་སྐབས་སུ་དེ་ཅེ་ལེན་ཇིང་འདྲ་པོ་ཅིག་ཚོར་གྱི་འདུག་ དེ་འདྲའི་དུས་ཚོད་ཁག་པོ་ཞིག་ལབ་དགོས་རེད་བ། དེ་འདྲའི་ཅིག་ནང་ལོགས་ལ་རིན་པོ་ཆེ་གི་ཉམས་མྱོང་གི་ཐོག་ནས་སྤྲུལ་སྐུ་ངོས་འཛིན་གནང་སྟངས། སྤྲུལ་སྐུ་གསོ་སྐྱོང་གནང་སྟངས། དེ་འདྲའི་ལ་ཅིག་འགྱུར་བ་གཏང་དགོས་འདྲ་གཟིགས་ཡོད་ན། ད་ང་ཚོ་འདྲ་པོ་ཅིག་ཞུ་ཤེས་ཀྱི་མ་རེད་བ། སྤྱིར་བཏང་ང་རང་ཚོ་སྤྲུལ་སྐུ་གི་ད་ལམ་ལུགས་དེ་བོད་ནས་འགོ་བཙུགས་བཞག་པ་ཅིག་རེད་མ་གཏོགས་ནང་པ་གཞན་པ་ལ་སྐྱེ་བ་སྔ་ཕྱི་ཁས་ལེན་ན་ཡང་སྤྲུལ་སྐུ་སིས་ཊེམ་དེ་ཡོད་མ་རེད་བ། དེ་ཡིན་དུས་སྐབས་སུ་ད་སྔོན་མའི་གི་དུས་ཚོད་ལ་བསམ་བློ་བཏང་ཡིན་ན་ད་སྤྲུལ་སྐུ་སིས་ཊེམ་དེ་གི་དཔེ་བསྟན་པ་ལ་ཞབས་ཏོག་ཆེན་པོ་ཞུས་ཡོད་རེད་བ། ད་ང་རང་ཚང་མ་ཤེས་བཞིན་པ་རེད་བ། ད་མ་འོངས་པ་གི་དེ་ག་འདྲ་ཡོང་དེ་ད་ད་ལྟ་ཟེར་མ་ཤེས་པ་འདྲ་པོ་ཅིག་ངས་དེ་ག་ཚོར་གྱི་འདུག་ཞུ་ཡིན། ང་ཚོ་ད་མི་སྐྱའི་སྤྱི་ཚོགས་ནང་ལོགས་ལ་ད་དེ་འདྲ་ཡོང་གི་འདུག་དཔེར་ན་ཆ་བཞག་ན་བཟའ་ཚང་ཁ་བྲལ་རེད་ལབ་ཡ་འདྲ་བོ་གི་དཀའ་ངལ་འདྲ་ཡོད་རེད་བ། བུ་བུ་མོ་འདྲ་བོ་བྱས་ན་ བརྩེ་དུང་འདྲ་ཞིག་ནང་ལྷུང་སོང་ན་ཁོ་གཉིས་ཁ་ཁ་ཆགས་བཞག་ལབ་ཡ་འདྲ། ད་དེང་སང་ང་ཚོ་དཔེར་ན་ཆ་བཞག་ན་དགོན་པ་དང་བླ་མ་ཁ་བྲལ་རེད་ལབ་ཡ་གི་དེ་འདྲའི་ཡང་བཀའ་མོལ་འདྲ་ཡོང་གི་ཡོད་ར། དེ་འདྲའི་གི་ཐོག་ནས་དེ་འདྲའི་ལ་དཀའ་ངལ་གཙོ་བོ་གཅིག་དང་ཡང་དེ་ལ་གདོང་ལེན་གནང་སྟངས་མ་འོངས་པ་དམིགས་བསལ་དེ་འདྲའི་མང་པོ་ཡོང་གི་འདུག་ཕྱིས་སུ། དེ་འདྲའི་གི་ཐོག་ནས་ཡང་རིན་པོ་ཆེ་གི་དགོངས་ཚུལ་འདྲ་ག་རེ་ཡིན། རེད། ད་དེ་སྤྱིར་བཏང་ང་རང་ཚོའི་ད་ཆོས་བརྒྱུད་ཁག་སོ་སོ་ལ་སྤྱིར་བཏང་དགོན་པ་འཛིན་སྐྱོང་གནང་སྟངས་ཏོག་ཙམ་ཏོག་ཙམ་མ་འདྲ་བ་ཡོད་རེད་བ། གཙོ་བོ་དེ་ང་རང་ཚོའི་ཅིག་ད་ལྟ་ང་ཚོས་ད་སྨོན་ལམ་དེ་ཚོ་དང་ཚིག་ག་རེ་ཡོད་ཟེར་ན། བསྟན་པའི་གཞི་མ་དགེ་འདུན། དགེ་འདུན་གྱི་སྡེ་དེ་ཅིག་ད་ཨིན་ཇིའི་ཚིག་མཚམས་མཚམས་བེད་སྤྱོད་བཏང་དགོས་ཀྱི་འདུག་ཅིག་སི་སི་ཊེ་མེ་ཊིག་ཡག་པོ་ཅིག་ད་དེ་འདྲས་ཀྱི་ལམ་ལུགས་བརྟན་པོ་ཡག་པོ་ཅིག་ཡོད་པ་ཡིན་ན་དེ་གལ་ཆེ་ས་རེད་བསམ། དེ་ཡག་པོ་ཅིག་ཡོད་བསྡད་པ་ཡིན་ན་ཨ་ནི་མཚམས་མཚམས་ལ་ཅིག་སྤྲུལ་པའི་སྐུ་ཡག་པོ་ཡོང་སྲིད་པ་རེད། མཚམས་མཚམས་ལ་ཡང་ང་རང་ཚོ་ད་བསོད་ནམས་ཀྱི་ངོས་ནས་ཟེར་དགོས་རེད། ད་ཆོས་ཕྱོགས་ནས་བསམ་བློ་བཏང་ན་ང་རང་ཚོ་ལ་ཅིག་བསོད་ནམས་ཀྱི་ངོས་ནས་ཅིག་ཡག་པོ་ཡོང་ཡག་གི་ཁོ་རྒྱུ་མཚན་ཅིག་ཡོད་པ་ཡིན་ན་ཨ་ནི་ཡག་པོ་ཡོང་སྲིད་པ་རེད། ད་ང་རང་ཚོ་བསོད་ནམས་ཀྱིས་མ་ཆུན་ནས་ཅིག་ཏོག་ཙམ་ཡག་པོ་མ་ཡོང་བ་དེ་འདྲས་ཡོང་མི་སྲིད་པ་མ་རེད་པ། ཡིན་ན་གང་ལྟར་ཅིག་གྲྭ་ཚང་ཁོ་རང་སྲ་ཐག་ཐག་ཡག་པོ་ཅིག་སི་སི་ཊེམ་ཁོ་རང་ཡག་པོ་ཅིག་ཡོད་བསྡད་པ་ཡིན་ན་ཨ་ནི་དེ་གི་འཕོ་འགྱུར་ཞེ་དྲག་གཏོང་གི་མ་རེད་བསམ། དེ་འདྲ་གྲྭ་ཚང་གི་ཕ་གི་སྤྱི་ཚོགས་ཀྱི་སི་སི་ཊེམ་དེ་ཡག་པོ་ཅིག་མེད་བསྡད་པ་ཅིག་མི་གཅིག་ལ་དཔེ་མ་སྲིད་ཀྱི་ཅིག་བརྟེན་བསྡད་པ་ཡིན་ན་ཨ་ནི་མི་གཅིག་དེ་དཔེ་ཅིག་ག་རེ་ཞུ་དགོས་རེད། བསྟན་པ་ཁོ་རང་དེ་ཏོག་ཙམ་ཅིག་རི་སི་ཀི་ཆགས། རི་སི་ཀི་ཟེར་བ་ཨིན་ཇི་ཚིག་ནང་ཏོག་ཙམ་ཆགས་ཡག་གི་ཉེན་ཁ་འདུག་བསམ་གྱི་འདུག་དེ་འདྲ་ཡིན་དུས་ཅིག་གི་དགོན་པ་ཁ་ཤས་ལ་ཡིན་ན་ཅིག་ཁོ་རང་ཅིག་སྔ་མོ་ནས་ཅིག་འགྲོ་སྟངས་ཅིག་གི་ཐོག་ནས་ཅིག་ཁོ་རང་དགོན་པ་ཁོ་རང་ལ་སི་སི་ཊེམ་ཡག་པོ་ཡོད་དེ་ཆགས་བསྡད་དུས། དེ་ནས་དེ་སྒང་ལ་ཅིག་དེ་གི་ཅིག་བླ་མ་ཡག་པོ་ཅིག་དཔེ་མ་སྲིད་བསྟན་པ་འཛིན་སྐྱོང་གནང་མཁན་བྱུང་དེ་རྗེས་ཆགས་ཀྱི་རེད་བ། གལ་སྲིད་ཀྱི་ཡང་བར་ཆད་འདྲ་བོ་ཡོང་ཡིན་ན་ཁོ་རྩ་བ་ཁོ་རང་འདི་མེད་པ་འགྲོ་གི་མ་རེད། ངས་ནམ་རྒྱུན་ནས་དགོན་པ་གྲྭ་ཚང་ཚོ་ལ་ཞུ་བསྡད་ཀྱི་ཡོད། ཕྱི་རྒྱལ་གྱི་དཔེར་ན་ད་སྐད་གྲགས་ཆེ་བའི་གི་མཐོ་རིམ་སློབ་གྲྭ་དེ་འདྲ་ཡོད་རེད་བ། ཧར་ཝར་ཟེར་མཁན་འདྲ་པོ་དང་ད་ཅིག་འདུག་བ། ཅིག་ཨོག་སི་ཕོར་ཟེར་མཁན་འདྲ་པོ། དེ་ཚོའི་གྲས་པི་རིན་སི་པལ་ག་ཚོད་བརྗེ་པོ་བརྒྱབ་ན་ཡང་སློབ་གྲྭའི་གི་ཅིག་མཚན་སྙན་དེ་ཡག་པོ་བསྡད་བསྡད་ཀྱི་འདུག་བ། རེད། ཁོ་སི་སི་ཊེམ་ཡག་པོ་ཡོད་པ་རྒྱུ་མཚན་ཅིག་ཨ་ནི་པི་རིན་སི་པལ་མཚམས་མཚམས་ཡག་པོ་ཡོང་སྲིད། མཚམས་མཚམས་མི་ཟེར་མཁན་འདྲ་མིན་ཡོང་སྲིད་ཀྱི་རེད། ཡིན་ན་ཡང་ཁོ་སྤྱི་ཚོགས་ཁོ་རང་སློབ་གྲྭ་ཁོ་རང་དེ་རང་བཞིན་དུ་མར་སྡུག་རུ་འགྲོ་གི་མི་འདུག་བ། དེ་འདྲའི་ཅིག་སི་སི་ཊེམ་ཡག་པོ་ཆགས་ན། ཞེ་དྲག་ཞེ་དྲག་ཅིག་བསྟན་པ་ཁོ་རང་ལ་ཉམས་ཆག་ཆག་ཡོང་མ་རེད་བསམ། དེ་གོ་ཡིན་པ་ཡིན་ནའི་ད་རང་རེད་དོ། ནང་མི་གཅིག་ལ་ནི་སྒྲོམ་གཞི་དེ་ཡག་པོ་ཡོད་པ་ཡིན་ཟེར་ན། དཀའ་ངལ་དེ་མ་འཕྲད་བྱུང་དགོས་ར། རེད་རེད། དེང་སང་གཅིག་ང་ཚོ་ད་མགོ་མ་ཚོས་པའི་རྐྱེན་གྱིས་འགྲོ་ར། ང་ནང་བཞིན་གཞོན་སྐྱེས་མང་པོ་ཅིག་དེ་ཡོང་གི་འདུག་ང་ཚོ་གཞོན་སྐྱེས་མང་པོ་ཅིག་གཅིག་ནི་དེ་འདྲའི་ང་ལ་གོ་རྟོགས་སད་ཡག་པོ་མེད། ཉམས་ལེན་ད་ཐག་རིང་པོ་རེད་བ། དེ་འདྲའི་གི་ཐོག་ནས་ཡང་མཚམས་མཚམས་གཞོན་སྐྱེས་མང་པོ་ད་ཅི་འདྲ་མི་འདྲ་བཤད་བསྡད་པའི་སྐབས་སུ་ཁོ་སེམས་གཏིང་ནས་གསུང་གི་ཡོད་ནའི་རེད། ཡང་མགོ་མ་ཚོས་པའི་ཐོག་ནས་གསུང་གི་ཡོད་ནའི་རེད། མང་པོ་ཅིག་ཡང་དེང་སང་བླ་མ་སྤྲུལ་སྐུ་དང་རྒྱང་ཐག་རིང་འགྲོ་ཡ་ཅིག་ཡང་སྔོན་མ་ནང་བཞིན་གྱི་ད་དེ་དེང་གི་དད་པ་དང་དེ་ཚོ་ཤུགས་ཆེན་པོ་རང་མེད་པ་འགྲོ་ཞིག་དེ་ཐག་རིང་རུ་རིང་འགྲོ་ཉེན་ཡོང་གི་འདུག་མཚམས་མཚམས་དེ་འདྲས་ཅིག་འདི་བར་དུ་ལ་རྒྱང་ཐག་འདི་རིང་རུ་རིང་འགྲོ་ཉེན་འགྲོ་བྱེད་གི་འདུག་གཅིག་ནི་ཡང་དོ་སྣང་མ་བྱས་པའི་རྐྱེན་གྱིས་འགྲོ། གཅིག་ནི་ཡང་སྣང་ཚུལ་གྱི་ཐོག་ནས་རིན་པོ་ཆེ་དང་བླ་མ་འགའ་ཤས་ཀྱིས་ཡང་བྱེད་སྟངས་འགྲིག་གི་མེད་པའི་བཟོ་འདྲ་གཟིགས་སྟངས་འདོན་གྱི་འདུག་དེ་འདྲའི་ཐོག་ནས་དེ་བར་དུ་ལ་བར་སྟོང་པོ་སྟོང་ཆ་འགྲོ་དེ་ཤུགས་ཆེ་ཤོས་ག་རེ་འགྲོ་སྲིད་ཀྱི་ཡོད་ན། ད་སྤྱི་ལ་ཁྱབ་པ་གི་ལན་རྒྱབ་དགོས་པ་རེད་བ། གང་ཟག་རེ་རེ་མ་ཡིན་པ། སྤྱིར་བཏང་ང་དེ་ད་ཅིག་ང་རང་བླ་མ་འདྲ་ཅིག་མིང་ཡོད་དེ་རེད། ཨ་ནི་དེ་ནང་ནས་ཅིག་མཁྱེན་བརྩེ་རིན་པོ་ཆེ་གིས་ཅིག་ཐུགས་བརྩེ་བ་ཆེན་པོ་གནང་བའི་རྒྱུ་མཚན་གྱིས་མང་པོ་ཅིག་གིས་ང་ལ་ཡོན་ཏན་ཡོད་པ་དང་དེ་འདྲ་གང་ཡང་མ་རེད་དེ། ཡིན་ན་ཡང་ང་ལ་ཅིག་དགའ་པོ་འདྲ་པོ་ཅིག་ཡོད་རེད། ཨ་ནི་དེ་ནང་ནས་ཅིག་ཧི་མ་ལ་ཡ་རི་རྒྱུད་དེ་ནང་ལ་ད་མང་ཆེ་ང་རང་ཚོ་ཅིག་མཁྱེན་བརྩེ་རིན་པོ་ཆེ་དང་འབྲེལ་བ་ཡོད་བསྡད་པ་ཅིག་མང་པོ་ཅིག་ཆགས་བསྡད་དུས་ཅིག་ག་ས་ག་ལ་ཤོག་ཟེར་མཁན་མང་པོ་ཡོང་གི་འདུག་ཨ་ནི་དེ་འདྲ་ཡིན་དུས་ང་ཕ་གིར་དཔེར་ན་བལ་ཡུལ་འདྲ་པོ་ཆ་བཞག་ན་ཤར་ནས་ཕར་ནུབ་བར་དུ་ཧི་མ་ལ་ཡའི་ཕལ་ཆེར་འགྲོ་མྱོང་། ཨ་ནི་དེ་ནང་བཞིན་གྱི་འབྲས་ལྗོངས་རེད། ཨ་ནི་འབྲུག་རེད། ཨ་ནི་པད་མ་བཀོད་རེད། ག་ས་ག་ལ་ག་ས་ག་ལ་འགྲོ་མྱོང་། དེ་འདྲ་ཡིན་དུས་ཅིག་ལུང་པ་སོ་སོ་དང་ཡང་ཏོག་ཙམ་སྤྱི་ཚོགས་ཀྱི་གནས་སྟངས་ཀྱི་མི་ཚོ་གི་བསམ་བློ་འཁྱེར་སོ་ལ་ཁྱད་པར་ཆེན་པོ་འདུག་ད་འབྲུག་ཡུལ་འདྲ་པོ་ཅིག་ཡིན་ན་ཁོ་ལུང་པ་ཁོ་རང་རང་བཙན་བྱེད། ཨ་ནི་ཅིག་ག་རེ་ཞུ་དགོས་རེད། རིག་གཞུང་དེ་ཡག་པོ་ཅིག་བདག་པོ་སྤྲད་ཡོད་རེད་བ། རིག་གཞུང་ཅིག་དེ་འདྲ་ཡིན་དུས་ཨ་ནི་དེ་ཡི་རྐྱེན་པས་ཀྱི་ཡང་ཅིག་ན་གཞོན་དེ་ཚོ་ཡི་ཅིག་དད་པ་བྱེད་སྟངས་ཡིན་ན་རེད། ཨ་ནི་ཆོས་ལ་ཡང་དོ་སྣང་བྱེད་སྟངས་ཡིན་ན་ཧ་ཅང་ཤུགས་ཆེན་པོ་འདྲ་པོ་ཚོར་གྱི་འདུག་ ས་གནས་ཁ་ཤས་ལ་ཡང་ཅིག་རིག་གཞུང་དེ་རང་སོ་སོ་ད་ཅིག་རིག་གཞུང་བདག་པོ་ཞེ་དྲག་སྤྲད་མ་ཐུབ་པ་ཉམས་མྱོང་དེ་ཚོ་གིས་ཨ་ནི་ཅིག་རང་སོ་སོ་རིག་གཞུང་དེ་བདག་པོ་སྤྲད་མ་ཐུབ། མི་དེ་ཡག་པོ་ཅིག་བརྗེད་མ་ཟིན་པ་བྱས། ཨ་ནི་ན་གཞོན་ཚོ་གི་ནང་ལ་ཡང་ཅིག་ད་ང་རང་ཚོ་ཅིག་བོད་ཀྱི་རིག་གཞུང་ཟེར་ན་ཁོ་ཆོས་དང་འབྲེལ་བ་ཅིག་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་ད་རིག་གཞུང་ཁོ་རང་རྦད་ཁོ་རང་ཅིག་སཔོར་བྱེད་མཁན་གྱི་རིག་གཞུང་ཁོ་རང་མར་བརླག་ཡོང་དུས་ཨ་ནི་ཅིག་ནང་དོན་གྱི་ཆོས་དེ་གི་ཅིག་དོ་སྣང་དེ་ཏོག་ཙམ་ཉུང་རུ་ཆགས་པ་དེ་ཆགས་མེད་འགྲོ་བསམ་བསམ་འདྲ་བོ་ཅིག་དེ་འདྲ་ཡོང་གི་འདུག་ད་འདི་ཡིན་ན་ཅིག་ས་གནས་སོ་སོ་དང་ཅིག་ལུང་པའི་གནས་སྟངས་སོ་སོ་གི་དེ་ཅིག་མ་འདྲ་བ་ཆེན་པོ་འདྲ་བོ་མཐོང་འདུག་ངས་གལ་སྲིད་གོ་ཡ་ནོར་མེད་པ་ཡིན་ཟེར་ན་སྔོན་མ་2000་ཡན་ཅིག་2000་ཡན་ཅིག་ལ་ཡིན་པས་ད། ད་ང་ཚོ་ནམ་རྒྱུན་ཆབ་སྲིད་ཡིན་ནའི་རེད། ག་བ་ཡིན་པ་ཡིན་ནའི་ལས་ཨ་ནི་ང་ལ་འོས་བླུག་དགོས་བྱེད་ཟེར་བྱས་ཕར་ལམ་ཁ་འགྲོ་དགོས་ར། ངས་ཅིག་བྱེད་ཀྱི་ཡིན། ངས་འགྱུར་བ་བཏང་གི་ཡིན་ཟེར་བྱས། ཨ་ལས་འོང་། བར་སྐབས་ཅིག་ལ་རིན་པོ་ཆེ་ཡིན་པ་ཡིན་ན་རྙིང་མ་གི་འགན་འཁྱེར་འགྲོ་ཤེ་ན་རིན་པོ་ཆེ་དེ་མིན་ཟེར་བྱས་གསུངས་རེད་གསུང་གི་འདུག་ཨོ། དེ་ཡི་དམིགས་བསལ་རྒྱུ་མཚན་འདྲ་ག་རེ་ཆགས་ཀྱི་ཡིན་ན། ཨོ་ད། ག་རེ་ཞུ་དགོས་རེད། ད་ང་ཚོས་ཀྱི་སྤྱིར་བཏང་རྙིང་མའི་དབུ་འཛིན་ཟེར་གྱི་ད་ཐ་སྙད་ཞུ་བ་མཚན་གནས་དེ་ནི་རྒྱ་གར་ལ་ཚུར་ཕེབས་ནས་ཅིག་འགོ་བཙུགས་པ་འདྲ་པོ་ཅིག་རེད། སྐབས་དེ་དུས་སྐབས་ལ་ཡ་ད་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་རེད། ཨ་ནི་དེ་ག་ནང་བཞིན་མཁྱེན་བརྩེ་རིན་པོ་ཆེ། ད་ཁོང་རྣམ་པ་རེད། ད་ཅི་ངས་ཞུས་པ་ནང་བཞིན་ཆོས་དང་འཇིག་རྟེན་གང་གི་ཐོག་ནས་བསམ་བློ་བཏང་ནས་ད་ཅིག་ཧ་ལས་པ་ཅིག་སུས་ཡང་ད་དེ་ཅིག་ཁོང་ནང་བཞིན་བྱེད་ཐུབ་ཡ་ཅིག་ཁག་པོ་རེད་བ། ཨ་ནི་ཁོང་རྣམ་པ་འདྲ་པོ་ཅིག་གིས་གནང་བ་ཡིན་ན་ད་ཁོ་ད་ཅིག་གང་ས་ཅིག་གི་ཐད་ནས་དེ་ལས་ཞུ་ཡ་གང་མི་འདུག་བསམ། ཨ་ནི་ད་ཁོང་རྣམ་པ་འདྲ་པོ་བླ་མ་དེ་དཀོན་པོ་ཆགས་ཚར་བ་རེད། དེ་ཡིན་དུས་ད་ང་ཚོ་འདྲ་པོ་ཅིག་རང་རང་ལ་ཅིག་ཤེས་ཡོན་དང་འཇོན་ཐང་ག་རེ་ཡོད་པ་དེ་རང་གིས་ཧ་གོ་དགོས་རེད་བ། དེ་འདྲ་ཡིན་དུས་ཅིག་མིང་ཆེན་པོ་ཅིག་དེ་འདྲའི་བེད་སྤྱོད་བཏང་ནས་ཅིག་བསྟན་པ་ལ་ཞབས་ཕྱི་ཞུ་ཐུབ་ཡ་འདྲ་པོ་དང་དེ་འདྲ་གི་ཅིག་མཚན་དེ་འདྲ་འཁྱེར་ཡ་གི་སྤོབས་པ་འདྲ་པོ་སླེབས་ཀྱི་མི་འདུག་དེ་འདྲ་ཡིན་དུས་ད་ང་རང་ཚོ་ཅིག་ཆོས་གྲོགས་ང་རང་ད་གྲོགས་པོ་ངའི་ལོ་ཚོད་དང་ང་ཚོ་ཚང་མ་ཅིག་བོད་སྐད་ལ་ཡ་ཕྱར་བ་གྲུ་འདེགས། ཨ་ནི་ཚང་མས་ཅིག་ང་དཔོན་པོ་ཡིན་ཁྱོད་དེ་གཡོག་པོ་ཡིན་ཟེར་མ་ཡིན་ཅིག་ཐོག་ནས་ཨ་ནི་ཚང་མས་ཀྱི་ཅིག་བསྟན་པ་ལ་མཉམ་རུབ་ཅིག་ཕྱག་ལས་གནང་དགོས་ས་རེད། ཨ་ནི་འདུག་བྱས་ཅིག་ཡ་དབུ་འཛིན་མཚན་བཏགས་དགོས་ཡ་རྒྱུ་མཚན་ཞིག་མཐོང་མི་འདུག་ཟེར། ངས་དེ་འདྲ་ཞུས་ཡིན། ཨ་ནི་ཅིག་དྲང་པོ་ཞུས་ན་ཡང་དབུ་འཛིན་གྱི་མཚན་དེ་ཅིག་ཆེན་པོ་འདྲ་པོ་ཅིག་རེད་བ། ཡང་གལ་སྲིད་ཀྱི་དེ་ཡང་ཅིག་བེད་སྤྱོད་ལོག་པ་བཏང་ཡག་གི་ད་གལ་སྲིད་ཀྱི་ཡོང་བ་ཡིན་ན་ཨ་ནི་རྙིང་མ་གཅིག་ཡང་ཅིག་མཚན་ཤས་ཆགས་ཀྱི་རེད་བ། དེ་འདྲ་ཡིན་དུས་ད་དེ་འདྲ་མེད་པ་བྱས་ཅིག་ཚོགས་པ་འདྲ་པོ་ཅིག་གི་ཐོག་ཨ་ནི་ཅིག་ཚང་མ་ལ་ཡ་ཞབས་ཕྱི་ཞུ་ཡ་གནང་ན་དེ་ཡག་ས་གལ་ཆེ་ས་རེད། དེ་འདྲ་ཞུ་རྒྱུ་བྱུང་རེད། ཨ་ནི་དེའི་སྐབས་ནས་ད་ལྟ་བར་དུ་ད་དེ་འདྲ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། སྤྱིར་བཏང་དེ་ན་དུས་ཚོད་ད་འགྱུར་བ་མགྱོགས་པོ་ཞེ་པོ་ཞིག་འགྲོ་གི་ཡོད་ར། དེ་འདྲ་གི་ཐོག་ནས་མ་འོངས་པ་བོད་བརྒྱུད་ནང་བསྟན་འདི་ལ་རེ་བ་གཅིག་དང་ཡང་ཞེད་སྣང་འདྲ་པོ་ཅིག་ག་རེ་ཡོད་ཟེར་གྱི་ཡིན། ད་བོད་བརྒྱུད་ནང་བསྟན་དེ་གི་ཅིག་དངོས་གནས་ང་རང་ཚོ་ད་བོད་བརྒྱུད་ནང་བསྟན་རྐྱང་པ་མ་རེད། ནང་པ་སངས་རྒྱས་པའི་སངས་རྒྱས་ཀྱི་ཆོས་དེ་ངས་ཁ་སང་དེ་ང་རང་ཚོ་འདི་ཨིན་ཕུ་ལུ་ཨེན་སར་གུ་རུབ་ལ་ཞུས་པ་ནང་བཞིན་རེད། སངས་རྒྱས་ཀྱི་ཆོས་དེ་ང་ཚོ་སེམས་རྒྱུད་ཀྱི་ཉོན་མོངས་འདུལ་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ང་རང་ཚོ་སྤྱི་ཚོགས་ཇི་སྲིད་མི་གི་སེམས་རྒྱུད་ལ་ཡང་ཉོན་མོངས་ཡོད་པ་ཡོད་ཕྱིན་ཆད་ཨ་ནི་སངས་རྒྱས་ཀྱི་ཆོས་དེ་ཁོང་ཚོ་ཕན་ཐོགས་བསྡད་ཀྱི་ཡོད་རེད། ཨ་ནི་དེ་འདྲ་ཡིན་དུས་སྐབས་སུ་ཅིག་གི་དཔེར་ན་སྐད་ཆ་ག་རེ་ག་ཐུག་བཤད་པ་ཡིན་ན་ང་ཚོ་ནང་པའི་ཆོས་དེ་ལ་ཨེག་སི་པ་རི་ཌེ་ཊི་ཡོད་མ་རེད། ཆོས་ལུགས་ཁ་ཤས་འདུག་བསམ་བློ་བཏང་ཡིན་ན་ཁོ་དུས་ཚོད་དང་མ་བསྟུན་པའི་བསམ་བློ་བཏང་སྟངས་རེད་འདུག་བ། ཆོས་ལུགས་དང་ཡིད་ཆེས་ཁ་ཤས་ཀྱི་ཅིག་སྔ་མོའི་གི་དུས་ཚོད་ཀྱི་བསམ་བློ་བཏང་སྟངས་བྱས། ད་ལྟའི་སྤྱི་ཚོགས་ནང་ལ་རྩ་ནས་མ་འོས་པ་གི་གནས་ཚུལ་མང་པོ་ཅིག་ཆོས་ལུགས་ཁ་ཤས་ནང་ལ་ང་ཚོ་མཐོང་བསྡད་པ་རེད་བ། ནང་པའི་ཆོས་དེ་གཙོ་བོ་རང་གི་སེམས་རྒྱུད་དེ། སེམས་ཀྱི་མ་ཅིག་ད་ཉོན་མོངས་འདུལ་ཡ་ཡིན་དུས་ལོ་2500ཡི་སྔོན་ལ་ང་ཚོའི་སེམས་ལ་ཉོན་མོངས་དཀའ་ངལ་ཡོད་བསྡད་པ་རེད། ད་ལྟ་ང་ཚོ་ཉོན་མོངས་དཀའ་ངལ་ཡོད་བསྡད་རེད། གལ་སྲིད་ཀྱི་མ་འོངས་པ་ན་ད་རུང་ལོ་སྟོང་ཕྲག་རྗེས་ལ་གལ་སྲིད་ཀྱི་འགྲོ་བ་མི་ཡོད་པ་ཡིན་ན་ཏན་ཏན་གྱི་ཉོན་མོངས་ཀྱི་དཀའ་ངལ་གྱི་འཕྲད་བསྡད་ཀྱི་རེད་བ། དེ་འདྲ་ཡིན་དུས་ང་ཚོའི་ཆོས་དེ་དངོས་གནས་ཅིག་ཨིན་ཇིའི་ཚིག་བེད་སྤྱོད་བཏང་ན་རེ་ལེ་ཝེན་ཊི་རེད་པས་ཟེར་ན་ཏན་ཏན་རེ་ལེ་ཝེན་ཊི་རེད། ད་འདི་མ་ག་འདྲས་བྱས་ནས་མ་སྤེལ་ཡ་ཡིན་པ་དེ། ད་དེ་དུས་ཚོད་དང་བསྟུན་གྱི་བསྟུན་གྱི་གཅིག་བྱས་ན་འགྱུར་བ་འགྲོ་མ་སྲིད་པ་རེད། དུས་ཚོད་དང་བསྟུན་གྱི་བསྟུན་གྱི་འགྲོ་བ་འགྲོ་མ་སྲིད་ཡ་མ་རེད་གསུངས་དུས། ད་གིན་རིན་པོ་ཆེ་དཔེ་ཞིག་བཞག་གནང་ས་དེ་གློག་བརྙན་ལྟ་ག་འགྲོ་བའི་སྐབས་སུ་ལྟ་མ་ཅིག་ཡོད་ར་ཁྱེད་རང་བཞག་འདུག་འདི་ང་ཚོ་སྔོན་མ་ཡིན་པ་ཡིན་ཟེར་ན་ང་ཚོ་ད་དགོན་པ་འདི་ཚོ་གནས་ཡིན་པ་དེ་ཁ་ཁ་བཞག་འདུག་ཟེར་ཏེ། རྣམ་གཡེང་བྱེད་ས་ཞེ་དྲག་རང་ཡོད་མ་ར། ད་དེ་འདྲ་མང་པོ་ཅིག་མཉམ་དུ་བསྡད་ཀྱི་མེད་ལབ་ནས་བསྡད་དགོས་ཀྱི་ཡོད་ར། དེ་འདྲའི་ཐོག་ནས་འགྱུར་བ་ཆེན་པོ་འགྲོ་དགོས་ཀྱི་ཡོད་དེ་དེ་ཡིན་པ་རུ་ལ་བཏང་སྙོམས་གནང་དགོས་ཡ་བྱོས་ར། ད་དཔེར་ན་ཆ་བཞག་ན་ང་ཚོ་གཞོན་སྐྱེས་མང་པོ་ཅིག་བསམ་བློ་ནང་ལོགས་ལ་ཡང་མགོ་ཚོས་པའི་ཐོག་ནས་རེད་མ་ཚོས་པའི་ཐོག་ནས་དེ་ནས་ཡོང་གི་ད། ཡིན་ཟེར་རིན་པོ་ཆེ་ཅིག་ཡང་ཇིམ་ལ་འགྲོ་བ་ཡིན་ཟེར་ན། ཡང་རིན་པོ་ཆེ་ཅིག་གཞས་འདྲ་བོ་ཞིག་འཁྲབ་པ་ཡིན་ཟེར་ན་ཨ་ནི་ཡང་ཅིག་ལྟ་སྟངས་མ་འདྲ་བ་འདྲ་བོ་ཞིག་ལྟ་ཡ་ཅིག་ཡོད་ར། དེ་འདྲའི་ཐོག་ནས་འདི་བར་དུ་ལ་བཏང་སྙོམས་གནང་དགོས་དང་གནང་སྟངས་འདྲ་བོ་དེ་ག་འདྲས་ཟེར་གྱི་ཡིན། ད་དེ་གསལ་པོ་ཞིག་ལབ་ཁག་པོ་ཞིག་ཆགས་འདུག་བ། གཙོ་བོ་ད་རང་སོ་སོའི་ངོས་ནས་ད་ཅིག་ཡག་པོ་བྱེད་དང་མ་བྱེད་ད་དེ་ལ་རག་ལས་ཀྱི་རེད། ཅིག་རང་སོ་སོ་གི་ཅིག་རྫུན་མ་བྱེད། ཁྲམ་པ་བྱེད། འཁྲབ་ཞུ་བྱས་ནས་ཅིག་སྐད་གྲགས་ཆགས་བསྡད་མཁན་དེ་འདྲས་ཡོད་རེད་བ། ཡང་དངོས་གནས་ཀྱི་ཅིག་མཚན་ལྡན་ཡིན་པ་རང་སོ་སོ་ངོས་ནས་ཡག་པོ་གནང་བ་གང་ཞིག་ལ་ཡང་སུས་ཡང་དེ་གི་ཡོན་ཏན་དེ་མ་མཐོང་བསྡད་མཁན་ཡོད་རེད་བ། ད་དེ་ཡིན་དུས་ཅིག་རང་གཙོ་བོ་ད་རང་གིས་རང་ལ་ཅིག་བསམ་བློ་ཡག་པོ་བཏང་ཅིང་ཅིག་རང་ཚུགས་སྲུང་། ཨ་ནི་ཅིག་རང་གིས་རང་ལ་མ་ཁྲེལ་བ་ཅིག་བྱས་དེ་གལ་ཆེ་གི་རེད་བ། ད་དེ་སྤྱི་ཡོངས་ལ་འདི་འདྲས་རེད་ཟེར་བྱས་ནས་ལན་འཇལ་ཁག་པོ་མེད་བསམ། དེ་ནས་དེ་འདྲ་ཁ་སང་རིན་པོ་ཆེ་གིས་ཟུང་ས་མཁྱེན་བརྩེ་རིན་པོ་ཆེ་ལྷན་དུ་བཀའ་མོལ་ཞུ་བ་དེ། ཁྱུག་ཙམ་གསུང་གི་འདུག་ཨོ་རེད། དེ་ནང་ལོགས་ལ་ང་ཚོ་བཀའ་མོལ་གཅིག་དེ་འདྲ་སྤྲུལ་སྐུ་སིས་ཊེམ་འདུག་ཨ། ང་ཚོ་འདི་སྐོར་ལ་བཀའ་མོལ་བྱུང་ཡོད་རེད། གཞུག་གུ་རིན་པོ་ཆེ་མང་པོ་ཅིག་མཉམ་དུ་འདི་སྐོར་ལ་བཀའ་མོལ་བྱུང་ས། དེ་འདྲའི་ཐོག་ནས་ཡང་དེ་འདྲ་ཡོང་གི་འདུག་སྤྱི་ཚོགས་ནང་ལོགས་ལ་གཟིགས་སྟངས་ཏིས་མ་འདྲ་མ་འདྲ་ཡོང་གི་འདུག་ཨ། ཡིན་ན་སྤྲུལ་སྐུ་ངོས་འཛིན་གནང་སྟངས་ཀྱི་ཐོག་ནས་མང་པོ་ཅིག་སོ་སོའི་གི་ཁྱིམ་རེད་ནང་མི་རེད་དེ་འདྲའི་རང་ནས་ངོས་འཛིན་གནང་སྟེ་འགྲོ་བྱུང་གི་འདུག་ཟེར་བསམ་ཚུལ་ཡོང་གི་འདུག་དེ་འདྲ་གནང་། དེ་གི་དམིགས་བསལ་གནད་འགག་འགྲོ་ཟེར་གྱི་ཡོད་ན། ད་དེ་སོ་སོའི་ནང་མི་ལ་འཁྲུངས་མི་སྲིད་པ་ཡང་མ་རེད་པ། ཡིན་གཅིག་མིན་གཅིག་གི་སོ་སོའི་ནང་མི་མ་ཡིན་པ་ཅིག་ལ་འཁྲུངས་དགོས་ཟེར་ཡ་ཡོད་མ་རེད། རེད། དེ་ཡིན་དུས་སྐབས་སུ་གཅིག་སྤྲུལ་སྐུ་དངོས་གནས་ཀྱི་ཅིག་ངོས་འཛིན་ཚད་ལྡན་ཡག་པོ་གནང་བཞག་པ་དེ་འདྲས་ངས་མང་པོ་མཇལ་མྱོང་། ཧ་ལས་པོ་དེ་འདྲས། སྔོན་མ་ཀརྨ་པ་16པ་གི་ངོས་འཛིན་གནང་བའི་བླ་མ་གཅིག་ཡང་ང་ཚོ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་ཁོང་ཆོས་འབྲེལ་བ་ཆེན་པོ་ཡོད་རེད། དིལ་མགོ་མཁྱེན་བརྩེ་རིན་པོ་ཆེ་ངོས་འཛིན་གནང་། དེའི་སྐབས་ལ་ང་ཚོ་ཨི་མེལ་ལ་དེ་འདྲ་ཡོད་མ་རེད། མཁྱེན་བརྩེ་རིན་པོ་ཆེ་ངོས་འཛིན་གནང་ནས་ད་དེ་ཡི་གེ་དེ་སུ་ལ་མ་བསྟན་ཨ་གསུངས་ནས་བཞག་ནས་ཕྱིས་སུ་ཨ་ནི་ཀརྨ་པ་16པ་ལ་དཔེ་རྩིས་གནང་གི་རེད་མཁྱེན་བརྩེ་རིན་པོ་ཆེ། དེ་16པ་སྐུ་མདུན་ལ་ཡར་བཅར་ཡོང་དུས་ཀརྨ་པ་16པས་གནང་བའི་ཕྱག་བྲིས་དང་མཁྱེན་བརྩེ་རིན་པོ་ཆེ་གི་ཕྱག་བྲིས་གཉིས་ཨིན་ཇི་སྐད་མ་སོང་ན་ཨའི་ཌེན་ཊི་ཀལ། ཡབ་གཅིག་པ་ཡུམ་གཅིག་པ་དེ་འདྲས་ཆགས་བསྡད་པ་ངས་མངོན་སུམ་མཇལ་མྱོང་། དེ་ཚོའི་གྲས་དེ་དངོས་གནས་ངོས་འཛིན་ཚད་ལྡན་རེད་བ། རེད། དེ་ནང་བཞིན་གྱི་ཡང་བོད་ནས་བླ་མ་གཅིག་གིས་ང་དེ་འབྲུག་ལ་སྐྱེ་བ་ལེན་གྱི་ཡིན་ཟེར་ནས་ཕྱག་བྲིས་དེ་གནང་བྱས་ནས་བླ་མ་དེ་གིས་བཞག་ཕྱག་བྲིས་དེ་མཁྱེན་བརྩེ་རིན་པོ་ཆེ་ཕྱག་ལ་འབྱོར། ཨ་ནི་མཁྱེན་བརྩེ་རིན་པོ་ཆེ་གིས་ཨ་ཕ་མིང་འདི་ཨ་མ་མིང་ལུང་པ་འདི་ལ་འཚོལ་ཤོག་ཟེར་ནས་ཕར་ལུང་པ་ལ་མ་བཏང་བྱས་ཨི་མི་གྷི་རེ་ཤན་ཨོ་ཕི་སི་ནང་ལ། ཨ་ཕ་འདི་ཟེར་མཁན་ཨ་མ་འདི་ཟེར་མཁན་སྤུ་གུ་དེ་ཁྲིད་ཤོག་ཟེར་ཨི་མི་གྷི་རེ་ཤན་ཨོ་ཕི་སི་ནང་ནས་སྤུ་གུ་དེ་རྩད་གཅོད་བྱས་ནས་ཁྲིད་ཡོང་དེ་འདྲས་ངས་མཐོང་མྱོང་། ཨ་ནི་གཅིག་དེ་ཡང་ཁུངས་ལུང་མེད་པའི་རྒྱུ་མཚན་ཅིག་ད་རྩ་ནས་མ་རེད་བ། ད་མཚན་ལྡན་ཡག་པོ་ཅིག་ཡིན་ན། ཨ་ནི་དེ་ཡང་ཅིག་འཚོ་སྐྱོང་ཡག་པོ་ཅིག་གི་ཐོག་ནས་བསྟན་པ་ལ་ཕན་ཐོགས་མཁན་ཅིག་ཆགས་ན། ཨ་ནི་ད་ལྟ་ཡང་ད་དེ་རེ་ལི་ཝེན་མ་རེད་ཟེར་ཡ་མི་འདུག་བ། རེད། དེ་འདྲ་ཡིན་ད་དེ་ཡང་རྣམ་པ་སྣ་ཚོགས་ཡོད་པ་དེ་ང་ཚོ་ཚང་མ་ཤེས་ས་རེད་བ། ཡིན་ན་ཡང་ཅིག་ཁོ་སྤྲུལ་སྐུའི་སིས་ཊེམ་ཚང་མ་དེ་ཁུངས་དག་པོ་རེད་པས་བདེན་པ་རེད་པས་ཟེར་ལབ་བདེན་པ་མ་རེད་ཟེར་དེ་འདྲ་རྩ་ནས་མ་རེད་བསམ་གྱི་འདུག་ད་ལྟ་ངས་ཞུས་པ་ནང་བཞིན་ཁ་ཤས་དངོས་གནས་དྲང་གནས་ཅིག་ཡ་མཚན་པོ་ཞུ་དེ་འདྲའི་ཅིག་ངོས་འཛིན་གནང་བཞག་པ་དེ་འདྲ་ངས་མང་པོ་མཇལ་མྱོང་། ཁ་སང་ང་ཚོ་སྒྱུ་རྩལ་བ་ཅིག་མཉམ་དུ་དེ་འདྲའི་སྒང་ལ་བགྲོ་གླེང་བྱུང་བའི་སྐབས་སུ་ཁོང་གིས་འདི་གསུང་གི་འདུག་གལ་སྲིད་ནང་མི་རང་ལ་འཁྲུངས་པ་ཡིན་ཟེར་ན་ཤེས་ཡོན་དང་གང་ཅིའི་ཐོག་ནས་མར་གནང་ཡས་དེ་སྤུས་དག་ཡོང་གི་རེད་གསུང་ཡས་བྱེད་ར། ད་དེ་ཞུ་བཤད་ཁག་པོ་རེད། རེད། ང་བསམ་ན་ཞུ་བཤད་ཁག་པོ་རེད། ད་ཡང་ང་རང་ཚོ་ལོ་རྒྱུས་ཀྱི་སྟེང་ནས་ཅིག་ས་སྐྱའི་གདུང་རྒྱུད་དེ་ཚོ་ཡང་ཁོ་རང་འགྲོ་སྟངས་ཅིག་ཡོད་དེ། དེ་ཡང་ཁོ་རང་དམིགས་བསལ་ཅིག་ཆགས་ཡོད། སྤྱིར་བཏང་རིན་པོ་ཆེ་དེ་འདྲའི་ཐོག་ནས་ཡང་འཚར་ལོངས་གནང་སྟངས་གསོ་སྐྱོང་གནང་སྟངས་འདི་འདྲ་ལ་འགྱུར་བ་གཏང་དགོས་ཟེར་གྱི་ཡོད་ན། ད་འགྱུར་བ་ད་ཏན་ཏན་གཏང་དགོས་ཀྱི་ཡོད་ཀྱི་རེད། ཕལ་ཆེར་དུས་ཚོད་དང་བསྟུན་ནས་རེད་བ། འདི་འདྲ་འདི་འདྲ་དགོས་རེད་ཟེར་ཁག་པོ་འདུག་བ། རེད། ང་རང་གི་ད་ཅིག་ཞེ་ཆེན་རབ་འབྱམས་ཀྱི་ད་ཅིག་མིང་ཅིག་ང་ལ་ཡོད་དེ། དེ་མ་འོངས་པ་ག་འདྲ་བྱེད་ཡ་གི་ཡང་ཅིག་དེ་འགན་འདྲ་པོ་ཅིག་ང་ལ་སླེབས་ཀྱི་འདུག་བ། ངས་ཁོ་རང་ཚོར་ག་རེ་ཞུ་ཡིན་ཟེར་བ་ཡིན་ན། གལ་སྲིད་མ་འོངས་པ་ན་ཅིག་ཞེ་ཆེན་རབ་འབྱམས་མིང་བཏགས་དགོས་ཀྱི་འདུག་ན་སྤུ་གུ་ལྔ་ཀེན་ཌི་ཌེ་ཊི་འཚོལ་རོགས་བྱོས། ག་འདྲས། མིང་སྤུ་གུ་ལྔ་ཐམ་པ་ཀེན་ཌི་ཌེ་ཊི་འཚོལ། ད་དེ་ག་འདྲས་འཚོལ་དགོས་ཀྱི་ཡོད་ན་ཁོ་རང་ཚོ་ལྟ་ཆོག་གི་རེད། ཨ་ནི་དེའི་ནང་ནས་ཨ་ནི་ཅིག་མཚམས་བསྙེན་སྒྲུབ་རེད། སློབ་སྦྱོང་རེད་ཡག་པོ་བྱུང་ནས་ཅིག་མ་འོངས་པ་ན་འདི་བསྟན་པ་ལ་ཕན་ཐོགས་ས་རེད་བསམ་བསམ་བྱུང་ན་ཨ་ནི་གཅིག་དེ་ཡར་ཁྲི་འདོན་བྱེད་རོགས་གྱིས། ལོ་25ཙམ་རེད་དེ་སྐབས་སུ། དེ་བར་དུ་ལ་ཁོ་ཊའི་ཊལ་དང་དེ་འདྲ་གང་ཡང་མེད་པ་བྱས། དཀྱུས་མ་ཅིག་སློབ་སྦྱོང་བྱས་བཞག་གསོ་སྐྱོང་གནང་སྐབས་སུ་ལྔ་ཆ་མཉམ་དུ། ལྔ་ཆ་མཉམ་པོ་བྱས། ཨ་ནི་དེ་ནང་ནས་ད་གཅིག་གིས་གཅིག་མཁས་བཙུན་བཟང་ཡོན་ཏན་ཡོད་པའི་ཐོག་ནས་བསྟན་པ་ལ་ཕན་ཐོགས་ས་རེད་བསམ་ན་ཨ་ནི་གཅིག་ལ་མིང་བཏགས་ན་ཡག་པོ་འདུག་ཟེར་ནས་ངས་ཁོ་རང་ཚོ་ལ་དེ་འདྲ་ཞུ་རྒྱུ་བྱུང་། དེ་འདྲས་འདི་ངས་ད་རབ་འབྱམས་ཀྱི་ཡང་ཅིག་མ་རྒྱུན་གང་ཞུ་ད་སྤྲུལ་སྐུའི་རྒྱུན་དེ་མ་བྱེད་ཟེར་ན་ཉན་གི་མ་རེད། ད་སྤྱི་ཚོགས་ནང་ལ་ཁོང་ཚོ་བྱེད་འགྲོ་གི་རེད་པ། རེད། ཡིན་ན་མ་བྱེད་ལབ་ཡག་གི་དབང་ཆ་ཡང་ང་ལ་ཡོད་མ་རེད་བསམ། གང་ཡིན་ཟེར་ན་ད་ད་ལྟ་ང་སྐུ་ཕྲེང་བདུན་པ་ཡིན་ཟེར་ལབ་གི་ཡོད་རེད། དེ་ཡིན་དུས་ཙང་སྐུ་ཕྲེང་དྲུག་པ་བར་དུ་དཔེ་བླ་མ་ཡག་པོ་རྐྱང་རྐྱང་ཕེབས། ད་ངས་འཇོན་གི་མི་འདུག་རྗེས་པ་དགོས་པ་དགོས་ཀྱི་མ་རེད་ལབ་ཡག་གི་དབང་ཆ་ང་ལ་ཡོད་མ་རེད་པ། དེ་འདྲ་ཡིན་དུས་ད་ག་འདྲས་ཅིག་མ་འོངས་པ་ན་ག་འདྲས་ཅིག་གནང་ཡ་ཡིན་པ་དེ་ཡང་ང་ཡི་ཏོག་ཙམ་འགན་ཡོད་རེད་པ། དེ་འདྲ་ཡིན་དུས་མ་འོངས་པ་ན་ལྔ་ཐམ་པ་ལ་ཀེན་ཌི་ཌེ་ཊི་བྱེད། འདི་རྙོག་དྲ་རྙོག་དྲ་ཅིག་རེད་དགོངས་མེད་ན། རྙོག་དྲ་ཡོང་མ་སྲིད་པ་ད་མ་རེད་པ། ད་དེ་ཡང་ཀེན་ཌི་ཌེ་ཊི་ཅིག་སིས་ཊེམ་ཅིག་བཟོ་དགོས་རེད་པ། དེ་བྱས་ཨ་ནི་དེ་ཡིས་ཅིག་བསྟན་པ་ལ་ཕན་ཐོགས་ས་རེད་བསམ་ན་ཨ་ནི་ཅིག་མིང་དང་། ངས་དེ་འདྲས་བྱས་ནས་ཁོ་རང་ཚོ་ལ་ཞུ་རྒྱུ་བྱུང་། ནའོ་རིན་པོ་ཆེ། ང་ཚོས་དེ་འདྲ་བཀའ་མོལ་ཞུས་བསྡད་བྱུང་ར། དེ་གི་མིང་དེ་ལ་ཨ་ཧ་མོ་མེན་ཊི་ཟེར་བྱས། ཨ་ཧ། ད་འདི་ཡང་ཧ་ཟེར་དུས་ཅིག་ཧ་ལས་པ་རྣམ་པ་ཅིག་དེ་འདྲས་ཅིག་ནས་འགྲིག་ཤག་དེ་མིན་ན། ཡང་ང་ཚོ་ཉི་མ་སོ་སོ་གི་ལྟ་ཚུལ་ཅིག་ཟིན་བསྡད་ཅིག་ཡང་ཕྱིས་སུ་ཡར་སླེབས་དུས་ཡང་ལྟ་ཚུལ་འདི་འགྱུར་བ་འགྲོ་ཡ་འདུག་གི་ད། དེ་འདྲའི་འགྲོ་ཁར་ཅིག་ག་རེ་བྱུང་ཡོད། ད་ཅི་ད། དེ་ཁོ་རང་འདི་རེད་ཟེར་ནས། གང་ཞུ་རེད། དབྱིན་ཇི་སྐད་མ་སོང་ན་ཀོ་ཡིན་ཕི་ལིབ་འདྲ་པོ་དེ་འདྲས་ད་གང་ཡང་ཞུ་ཡ་མི་འདུག་དེ་ཡིན་ན་ང་རང་ཚོ་ད་ཅིག་ལོ་ཆེར་ཆེར་འགྲོ་དུས་ཉམས་མྱོང་བསགས་ཀྱིན་བསགས་ཀྱིན་སེམས་ལ་འགྱུར་བ་ད་འགྲོ་བསྡད་ཀྱི་འདུག་བ། ཅིག་བསམ་བློ་བཏང་སྟངས་ཆ་ཚང་དེ་ཁོ་རང་འགྱུར་བ་འགྲོ་བསྡད་ཀྱི་འདུག་བ། ད་ཡང་ལོ་ཡར་སླེབས་དུས་སྐབས་སུ་ཅིག་ཁོང་ཚོ་ཆོས་ཀྱི་བྱིན་རླབས་འདྲ་ཅིག་གིས་ཅིག་གཞན་པ་གང་ཡང་མེད་ན་ཅིག་ད་ཅིག་མི་རྟག་པ་རེད་བསམ་བསམ་འདྲ་བོ་གི་བསམ་བློ་དེ་ཤུགས་ཆེ་རུ་སླེབས་ཀྱི་འདུག་བ། ཅིག་འཆི་བ་དེ་ཡང་ཅིག་མང་པོ་དྲན་མཁན་འདྲ་བོ་ཅིག་དང་། ཨ་ནི་ཅིག་དད་པ་མོས་གུས་དེ་ཚོ་དེ་ཤུགས་ཆེ་རུ་འགྲོ་བ་ཅིག་ཨ་ནི་ཅིག་ད་གཅིག་བྱེད་དགོས་གཉིས་བྱེད་དགོས་བསམ་ཡག་གི་བསམ་བློ་དེ་མར་ཉུང་རུ་འགྲོ་བ་ཅིག་ཨ་ནི་ཅིག་ཆུང་ཆུང་སྒང་ལ་ཡིན་ན་ཅིག་ཕ་རོལ་པོས་ཅིག་ག་རེ་ལབ་ཡོང་བསམ་བསམ་གྱི་དངངས་སྐྲག་ཅིག་ཡོད་རེད་བ། ཞེ་དྲག་ཅིག་དུས་ཚོད་ཆུང་རུ་འགྲོ་མཁན་འདྲ་བོ་ཅིག་དེ་འདྲ་ཡོང་འདུག་བ། མ་གཏོགས་རྦད་ཁོ་རང་འགྱུར་བ་དེ་འདྲ་ཅིག་དམིགས་བསལ་གང་ཡང་བྱས་ཡོད་རེད། ད་སྤྱིར་བཏང་རིན་པོ་ཆེ་གི་ད་མཛད་པ་མང་པོ་བསྐྱངས་ཡོད་རེད། འདི་ནང་ལོགས་ནས་ཡང་རིན་པོ་ཆེ་སོ་སོ་སྒེར་གྱི་ངོས་ནས་ད་འདི་ད་ལྟ་བར་དུ་ཅིག་སྤོབས་པ་ཆེ་ཤོས་བྱེད་དགོས་ཡ་འདྲ་བོ་ཅིག་འདི་ད་འགྲིག་སོང་བསམ་བསམ་འདྲ་བོ་ཅིག་ག་རེ་བརྩི་གི་ཡོད། ད་ང་རང་ངོས་ནས་ཅིག་ད་ཅི་ཞུས་པ་ནང་བཞིན་རེད། གང་ཐུབ་ཐུབ་ཅིག་གཙོ་བོ་རྩ་བའི་བླ་མའི་གི་དགོངས་གཞི་སྒྲུབ་པའི་དེ་རང་བསམ་བློ་ཡིན། ཨ་ནི་དེའི་ཐོག་ལ་ད་མཁྱེན་བརྩེ་རིན་པོ་ཆེ་འདི་གོང་མ་གིས་འདི་བྱེད་ཤོག་འདི་བྱེད་ཤོག་གསུང་ཡ་དེ་ཕལ་ཆེར་བྱ་བ་ལས་ཀ་གི་ཐོག་ནས་ཕལ་ཆེར་འདི་མ་འགྲུབ་པ་ཅིག་མེད་བསམ་བསམ་འདྲ་བོ་ཅིག་དཔེར་ན་གནས་ཆེན་ཁག་ལ་མཆོད་རྟེན་བརྒྱབ་གསུང་ཡ་དེ་བརྒྱབ་ཡོད་རེད། ཨ་ནི་འདི་རུ་ད་དགོན་པ་འཛིན་སྐྱོང་དེ་སྔོན་མ་མཁྱེན་བརྩེ་རིན་པོ་ཆེ་སྐུ་བཞུགས་པའི་སྐབས་ལ་གྲྭ་པ་100་ཙམ་མ་གཏོགས་ཡོད་མ་རེད། ད་ད་ལྟ་གྲྭ་པ་600་ལྷག་ཙམ་ཅིག་སླེབས་ཡོད་རེད། དེ་ག་ནང་བཞིན་བོད་ཀྱི་ད་ལྟ་གཞིས་བྱེས་དགོན་པ་ཉམས་གསོ་བྱས་ནས་ད་ལྟ་བཤད་གྲྭ་དང་གྲྭ་ཚང་བསྡོམས་ན་གྲྭ་པ་1200་ཙམ་ཅིག་ཡོད། ཨ་ནི་མཁྱེན་བརྩེ་རིན་པོ་ཆེ་གི་གསུང་འབུམ་དེ་གའི་ཆ་ཚང་པར་སྐྲུན་ཞུས་པ་རེད། ད་དུས་ཚོད་འཕྲད་ཅིག་ང་ཅིག་ཕར་ཚུར་ག་ས་ག་ལ་ཅིག་ཕན་ཌི་རེ་ཛིང་འདྲ་པོ་དང་སྦྱིན་བདག་མང་པོ་དེ་འདྲ་གང་ཡང་མེད། དེ་ན་ད་རིན་པོ་ཆེ་མཁྱེན་བརྩེ་རིན་པོ་ཆེ་ཐུགས་སྨོན་རེད། ཨ་ནི་དེ་ནང་ནས་ངའི་གྲོགས་པོ་ད་ལྟ་ཆོས་གྲོགས་དགེ་སློང་མེ་ཐུ་ང་གཉིས་ལས་ཀ་མཉམ་པོ་བྱེད་དགོས་པ། ཨ་ནི་ཁོང་གིས་ཡར་མར་ཐབས་ཤེས་འདྲ་གནང་བྱས་ནས་ད་ཅིག་ལས་ཀ་གི་ཐོག་ནས་ཨ་ནི་མཁྱེན་བརྩེ་རིན་པོ་ཆེ་བཀའ་གནང་བཞག་པ་ཅིག་འདི་འགྲུབ་མ་སོང་བསམ་བསམ་ཅི་ཡང་མེད་བསམ་བསམ་འདྲ་པོ་ཅིག་ཨ་ནི་ད་རིན་པོ་ཆེ་ཐུགས་རེ་བ་ཆེ་ཤོས་དེ་ང་ཚོ་ཆོས་པ་ཡག་པོ་ཅིག་ང་ཚོ་ཅིག་ད་ཅིག་ཉམས་ལེན་ཡག་པོ་ཅིག་ད་རིན་པོ་ཆེ་ཁོང་རེ་བ་ཡོད་ཀྱི་རེད་བ། ད་དེ་རིན་པོ་ཆེ་དགོངས་པ་བསྐང་ཐུབ་ཀྱི་ཡོད་མེད་ཧ་གོ་གི་མི་འདུག་མ་གཏོགས་ལས་ཀ་གི་ཐོག་ནས་ད་ང་མཚམས་མཚམས་ལ་དགེ་སློང་མེ་ཐུ་ང་གཉིས་སྐད་ཆ་བཤད་ཀྱི་ཡོད། ད་ང་རང་གཉིས་མི་ཚེ་ནང་ལ་རི་གྷི་རེཊ་མི་འདུག་བ། རི་གྷི་རེཊ། མ་དེ་འདྲ་འདྲ་བོ་ཅིག་རེད། དབྱིན་ཇི་སྐད་མ་སོང་ན་སེ་ཊི་སི་ཕའི་འདྲ་བོ་ཅིག་དེ་འདྲ་རིན་པོ་ཆེ་གིས། མཁྱེན་བརྩེ་རིན་པོ་ཆེ་སྐོར་ལ་ཡང་སེ་གསུངས་གནང་ཡ་བྱོས་ར། ད་ང་ཚོ་ཡིན་ན་མཇལ་མྱོང་ཡོད་མ་ར། ཡིན་ནའི་མང་པོ་གོ་མྱོང་ཡོད་ར། དེ་འདྲའི་ཐོག་ནས་ད་དེང་སང་སྐྱེས་ཆེན་དམ་པ་མང་པོ་ཡོད་རེད། ཡིན་ནའི་དེ་ཚོ་དང་མ་འདྲ་བ། མཁྱེན་བརྩེ་རིན་པོ་ཆེ་ཅིག་མ་འདྲ་བ་འདྲ་ཅིག་ག་འདྲ་ཡོད། རེད། ད་མཁྱེན་བརྩེ་རིན་པོ་ཆེ་དེ་དམིགས་བསལ་གྱི་ཅིག་ད་ང་ཚོ་བླ་མ་ཚོ་འདུག་སེ་མཇལ་ཡོང་དུས་མཁྱེན་བརྩེ་རིན་པོ་ཆེ་དམིགས་བསལ་ཅིག་ག་རེ་མཇལ་གྱི་འདུག་གཞན་པ་ལ་མེད་པ་ག་རེ་མཇལ་གྱི་འདུག་ཟེར་བ་ཡིན་ན། མཁྱེན་བརྩེ་རིན་པོ་ཆེ་གི་སློབ་མ་ཡིན་ན་ང་མཁྱེན་བརྩེ་རིན་པོ་ཆེ་སློབ་མ་ཡིན། དེ་ཡིན་དུས་ང་རྙིང་མ་པ་ཡིན་ཟེར་ཅིག་ཁྱབ་པ་ཡོད་མ་རེད། མཁྱེན་བརྩེ་རིན་པོ་ཆེ་སློབ་མ་ཡིན་པ་ལ་དགེ་ལུགས་ནང་ལ་ཡོད་རེད། དགེ་ལུགས་ཀྱི་ད་བླ་མ་དེ་འདྲ་ཕྱིས་སུ་ཁ་ཤས་མཇལ་གྱི་འདུག་བླ་མ་རྩ་བའི་བླ་མ་སུ་ཡིན་ཟེར་ན་མཁྱེན་བརྩེ་རིན་པོ་ཆེ་ཡིན། ཆོས་ལུགས་གང་ཡིན་ཟེར་ན་དགེ་ལུགས་ཡིན་ཟེར། ཨ་ནི་གཞན་པ་ས་སྐྱ་ནང་ལ་ཡོད་རེད། བཀའ་བརྒྱུད་ནང་ལ་ཡོད་རེད། དེ་ག་ནང་བཞིན་མཁྱེན་བརྩེ་རིན་པོ་ཆེ་ཁོང་རང་གིས་མཚམས་མཚམས་གསུང་གི་རེད། ངའི་སློབ་མ་ནང་ནས་ཉམས་ལེན་ཡག་ཤོས་དེ་སེང་བྲག་རིན་པོ་ཆེ་ཡིན་གསུངས། ཁོང་འབྲུག་པ་བཀའ་བརྒྱུད་རེད། དེ་འདྲ་ཡིན་དུས་ཅིག་རིན་པོ་ཆེ་དམིགས་བསལ་ཅིག་དེ་མཁྱེན་བརྩེ་རིན་པོ་ཆེ་སློབ་མ་ཡིན་ན་ཡིན་གཅིག་མིན་གཅིག་གིས་ཆོས་འདི་བྱེད་དགོས་རེད། ལུགས་སྲོལ་འདི་བྱེད་དགོས་རེད། ཉམས་ལེན་འདི་བྱེད་དགོས་རེད་ཟེར་ཡོད་མ་རེད། ཆོས་ལུགས་ག་གི་ཡིན་ན་ཡང་། ང་ཚོས་རིན་པོ་ཆེའི་ཕྱག་བྲིས་དེ་ཚོ་མཇལ་ཡོང་དུས་སྐབས་སུ་གཅིག་གི་ནང་ལ་བོན་པོ། ད་བོན་པོ་དེ་ང་ཚོ་ཡང་ཆོས་ལུགས་ནང་ཆོས་ནང་པའི་གཡུང་དྲུང་བོན་དང་བཅས་པ་ཟེར་དུས་ཕར་ཟུར་དུ་སྟོན་དགོས་རེད་བ། ཨ་ནི་ཁོང་ཚོ་ལ་ཡང་བཀའ་སློབ་གནང་བཞག་པའི་ཕྱག་བྲིས་མཇལ་ཡ་འདུག་ཉམས་ལེན་བྱེད་སྟངས་སྐོར་ལ། དེ་འདྲ་ཡིན་དུས་ཆོས་ལུགས་གང་ཡིན་ན་ཡང་ཅིག་རིན་པོ་ཆེ་གིས་ཅིག་ད་དབྱིན་ཇི་སྐད་མ་སོང་ཨིན་སི་པ་ཡར་ཆགས་བསྡད་མཁན་ཅིག་དེ་ཅིག་དམིགས་བསལ་ཅིག་མཇལ་གྱི་འདུག་ཨ་ནི་ཡང་ཡེ་ཤུ་བ་དེ་འདྲ་གཉིས་སུ་ཐུག་མྱོང་། སྤྱིར་བཏང་ཡེ་ཤུ་རང་བྱེད། ཨ་ནི་ཅིག་མཁྱེན་བརྩེ་རིན་པོ་ཆེ་དཔེ་ཨིན་སི་པ་ཡར་ཆགས་སོང་ཟེར་མཁན་དེ་འདྲ། དེ་འདྲས་ཐུག་མྱོང་། དེ་གཅིག་རིན་པོ་ཆེ་དཔེ་མ་སྲིད་དམིགས་བསལ་ཅིག་རེད་བསམ་གོ། ཨ་ནི་གཅིག་དེ་བྱས། ཨ་ནི་གཅིག་ནས་ད་ང་ཚོ་ཆོས་རྐྱང་པ་མ་རེད། ཅིག་སྙན་ངག་དང་དེ་འདྲའི་རྩོམ་དང་དེ་འདྲའི་གི་ཐོག་ལ་ཡང་དཔེ་མ་སྲིད་རེད་བ། ཨ་ནི་དེ་ནང་བཞིན་ཅིག་ད་ལྟ་ང་རང་ཚོ་ཅིག་གི་བོད་ཀྱི་རིག་གཞུང་དེ་ཚོ་ཐོག་ལ་ཡང་རིན་པོ་ཆེ་ཐུགས་དོ་སྣང་ཆེན་པོ་གནང་གི་རེད། ཅིག་ད་ང་ཚོ་ཅིག་སྐུ་བཟོ་ཡ་དེ་ཚོ་གསེར་ཟངས་ཀྱི་སྐུ་བཟོ་ཡ་དེ་ཚོ་གྲས་དེ་ཅང་ཅིག་ལུགས་སྲོལ་ཉམས་འགྲོ་གི་འདུག་གསུང་ཡ་འདྲ་པོ་དང་། ཅིག་སྡེ་དགེ་པར་ཁང་ནང་ལ་ཡང་དཔེ་ཆ་དེ་ཚོ་ཡང་ཅིག་སྡེ་དགེ་བོད་ལ་ཡང་གནས་ཚུལ་མང་པོ་ཞེ་དྲག་ཡོད་རེད། སྔོན་མ་མཁྱེན་བརྩེ་རིན་པོ་ཆེ་85ལ་བོད་ལ་ཕེབས་པ་རེད། བླ་མ་བླ་ཆེན་བོད་ལ་ཕེབས་མཁན་དང་པོ་གྲས་ཡིན་གྱི་རེད། རིན་པོ་ཆེ་ཕེབས་སྟངས་དེ་ཡང་འབྲུག་རྒྱལ་པོས་ཀྱི་ངའི་རྩ་བའི་བླ་མ་ཅིག་ཡོང་གི་ཡོད། རྒྱ་ནག་རྒྱ་མི་གཞུང་ལ་རོགས་པ་བྱེད་རོགས་བྱེད་དུས་ཁོང་ཚོས་རིན་པོ་ཆེ་བོད་ལ་ཕེབས་མ་ཚར་རྒྱ་གར་རྒྱ་ནག་ལ་ཕེབས་མ་ཚར་བར་དུ་བོད་པ་ཡིན་པ་ཧ་མ་གོ་རེད། འབྲུག་པ་རེད་བསམ་འདུག་བ་ཁོང་ཚོས། ཨ་ནི་ཕ་གི་ལ་དེ་ཡ་ཁྱེད་བོད་པ་རེད་འདུག་བ་ཟེར་གི་འདུག་གང་ལྟར་ད་ཁོང་ཚོས་ཨེག་སེབ་ཞུས་ཚར་རེད་བ། རེད། ཨ་ནི་བོད་ལ་ཕེབས་དུས་སྐབས་སུ་བསམ་ཡས་ལ་ཕེབས་དུས་སྐབས་སུ་བསམ་ཡས་ཀྱི་དེ་ནང་ལ་ཅིག་དེ་ཕག་ཚང་དང་དེ་འདྲའི་བ་ཕྱུགས་ཀྱི་ཚང་བཞག་འདུག་བ། དེ་ནང་བཞིན་རེད། ཨ་ནི་སྡེ་དགེ་པར་ཁང་རེད། སྨིན་གྲོལ་གླིང་རེད། དེ་ཚོའི་ནང་ལ་ཅིག་འབྲུ་ཁང་རེད་འདུག་བ། དེ་ཚོ་ཚང་མ་རིན་པོ་ཆེ་གཟིགས། རྒྱ་ནག་ལ་མར་ཕེབས་ཚར་དུས་ཨ་ནི་རྒྱ་མི་དཔོན་པོ་ཆེན་པོ་དེ་ཚོ་ལ་ད་ཁྱེད་ཨེཌ་ཝའིས་ག་རེ་གནང་ཡ་ཟེར་དུས་ཚང་མ་point by point། བསམ་ཡས་དེ་བོད་ཀྱི་དགོན་པ་རྙིང་ཤོས་རེད། དེ་ཆོག་མཆན་གནང་དགོས་ས་རེད། ཉམས་གསོ་གནང་དགོས་ས་རེད། སྨིན་གྲོལ་གླིང་གནང་དགོས་ས་རེད། ཚེ་རིང་ལྗོངས་གནང་དགོས་ས་རེད། རིན་པོ་ཆེ་ཁོ་རང་དགོན་པ་སྐོར་ལ་རྩ་ནས་ཡོད་མ་རེད། ཞེ་ཆེན་དགོན་པ་སྐོར་ལ། སྡེ་དགེ་པར་ཁང་དེ་ཉམས་ཉན་ས་མ་རེད། རིན་པོ་ཆེ་གསུངས་གནང་རེད། ད་དེ་ཚོ་གྲས་ཁོང་ཚོ་ཡང་ཅིག་ཕྱི་ལོགས་ཀྱི་ད་ཅིག་མི་གཅིག་གིས་དཔེ་གལ་ཆེན་པོ་ཅིག་གསུངས་ཡོང་དུས་ཁོང་ཚོ་དཔེ་དོ་སྣང་སྤྲད་ཀྱི་འདུག་བ། ད་དེ་ཚོ་གྲས་ཅིག་དཔེ་རིན་པོ་ཆེ་གིས་དཔེ་ག་ཞུ་ད་ཅིག་བོད་ཀྱི་ད་ཅིག་ང་ཚོ་གནས་དང་དགོན་པ་དེ་ཚོ་ལ་ཅིག་རིན་པོ་ཆེ་གིས་དཔེ་ད་ཞེ་ས་མ་ཞུས་ན་བྱས་རྗེས་ཆེན་པོ་རེད་བསམ་གྱི་འདུག་བོད་ལ་ཕེབས་མཁན་དང་པོའི་གྲས་རེད་བ། དེ་ནང་བཞིན་རེད། ཨ་ནི་རིན་པོ་ཆེ་ཅིག་ཁོང་རང་གི་ད་ཅིག་སྐུ་ཚེ་དེ་ལ་དུས་ཚོད་འཕྲོ་བརླག་རྩ་ནས་ཡོད་མ་རེད་བ། ལྷོད་ལྷོད་བཞུགས་ཡ་ཟེར་རྩ་ནས་ཡོད་མ་རེད། ཡང་ན་བཀའ་ཆོས་གནང་གི་ཡོད། ཡང་ན་ཅིག་བྲིས་བསྡད་ཀྱི་ཡོད། ཅིག་རྟག་པར་རེ་ཞིག་ཆུ་ཚོད་24ཟེར་བ་རེད་བ། ད་དགོང་དག་གཟིམ་པའི་དུས་སུ་ཞོགས་པའི་ཆུ་ཚོད་3པ་4པ་བཞེངས་ནས་ཞལ་འདོན་གནང་གི་རེད། ནི་ཅིག་ཕྱག་ལས་གནང་བསྡད་ཀྱི་རེད་ཆ་ཚང་། ཨ་ནི་ཡང་ན་བཀའ་ཆོས་གནང་བསྡད་ཀྱི་རེད། དེ་འདྲ་ཡིན་དུས་ཨ་ནི་ད་ལྟ་ང་རང་ཚོས་ད་ཅིག་ཚང་མ་ཚོ་བསྡུ་རུབ་བྱས་ཡོང་དུས་ཆུ་ཚོད་700ལྷག་ཙམ་ཅིག་ཁོ་རང་གི་ཞལ་གྱི་ཊི་ཆིང་ཨོ་རལ་ཊི་ཆིང་ཆ་ཚང་དེ་ག་ཚོད་ཅིག་འདུག་ཆུ་ཚོད་700། ཨ་ནི་ད་ལྟ་རིན་པོ་ཆེ་ཁོ་རང་གིས་ད་ལྟ་ལྗགས་རྩོམ་གནང་བཞག་པ་ང་ཚོའི་ལག་པ་ལ་ཡོད་པ་པོ་ཏི་25ཡོད་རེད། དུས་ཚོད་ཅིག་མཇལ་བ་ཡིན་ན་ཡང་ཁོ་རང་གི་ལོ་རྒྱུས་དང་ཁོང་རང་གི་ཆེད་དུ་ཁོ་རང་གི་གཏེར་ཆོས་མ་ཡིན་པའི་གཏེར་ཆོས་གཞན་པ་ལ་ཨ་ནི་འཇིགས་མེད་གླིང་པ་གི་གཏེར་ཆོས་ནང་ལ་ག་ཡིན་ན་ཅིག་ཚང་གི་མི་འདུག་ཟེར་བྲིས་གནང་། རྒྱལ་དབང་ལྔ་པ་ད་ཅིང་ཞུས་པ་ནང་བཞིན་རྒྱལ་དབང་ལྔ་པའི་དག་སྣང་སྦྱང་ཆེན་སྐོར་ལ་པོ་ཏི་གཅིག་ཆ་ཚང་བྲིས་གནང་བ་རེད། རིན་པོ་ཆེ་གིས་དབང་གནང་སྟངས་དང་ལོ་རྒྱུས་སྐོར། ཨ་ནི་དེ་ནང་བཞིན་གྱི་མཆོག་གླིང་གཏེར་ཆོས་ནང་ཅི་ཞིག་ཚང་གི་མི་འདུག་ཟེར་ཡ་འདུག་ཅིག་པོ་ཏི་25ནང་ལ་ཕལ་ཆེར་པོ་ཏི་21གཞན་པའི་གཏེར་ཆོས་ལ་ཡང་ཨ་ནི་སཔོར་ཊིང་གི་ཕྱག་བྲིས་གནང་བཞག་དེ་འདྲ་མང་པོ་ཞིག་ཡོད་རེད། ཅི་ཆེ་ད་ཅིང་ཅིག་དེབ་སྐོར་ལ་གང་འདྲ་གནང་འདུག་མཁྱེན་བརྩེ་རིན་པོ་ཆེ་གིས་ཁོང་རང་གིས་མར་ཊི་ཆིང་གནང་བཞག་པ་བྱས། ཨ་ནི་དེ་དབྱིན་ཇི་ཐོག་ལ་མར་ཊྲན་སི་ཀ་རའིབ་བྱས་ནས་མར་དེབ་ཐོག་ལ་མར་ཕབ་བཞག་པ་ཕལ་ཆེར་15་20ཡོད་ཀྱི་རེད། འདི་ནང་ནས་ད་ལྟ་ང་རང་ཚོ་ཅིག་ད་མཁྱེན་བརྩེ་རིན་པོ་ཆེ་དེ་ཡང་ཅིག་བཀའ་ཆོས་དེ་བཀའ་ཆོས་གནང་སྟངས་དེ་ད་དབྱིན་ཇི་ཚིག་ཡིན་ན་ཀི་ལ་སིག་རེད་བ། ཀི་ལ་སིག་ཡིན་དུས་དབྱིན་ཇི་ཐོག་ལ་མར་བྲིས་ཡོང་དུས་ཆོས་སྐོར་ལ་ཞེ་དྲག་ཧ་མ་གོ་མཁན་ཅིག་གིས་ཀློག་པ་ཡིན་ན་ལམ་སང་མགོ་ཚོས་ཁག་པོ་རེད། ཅིག་ཡང་ནས་ཡང་དུ་ཀློག་དགོས་ཡ་འདྲ་པོ་རེད། ད་འདི་ནང་ནས་Enlightened Courage། Enlightened Courage དེ་ང་ཚོ་བློ་སྦྱོང་སྐོར་ལ་རེད། དེ་ག་ནང་བཞིན་Heart Treasure། Heart Treasure of Enlightenment ཟེར་ཅིག་ཡོད་རེད། དེ་ཕལ་ཆེར་ད་ལྟ་དཔལ་སྤྲུལ་རིན་པོ་ཆེ་གསུང་ཐོག་མཐའ་བར་གསུམ་རེད། ཨ་ནི་ད་དོན་ཚན་གྲས་དེ་ཡང་ཅིག་ལོ་གསར་བུ་བ་ལོ་གསར་བུ་ཟེར་བ་རེད་བ། ད་ཅིག་ཆོས་ཐོག་སློབ་སྦྱོང་བྱེད་འདོད་ཡོད་མཁན་ཚོ་དེ་ཚོ་ཅིག་མཇལ་ན་ཡག་པོ་ཡོད་རེད། ཨ་ནི་སྤྱིར་བཏང་ང་ཚོས་ཅིག་ད་ཝེབ་སའིཊ་ཅིག་བཟོ་ཡ་བྱེད་ཀྱི་ཡོད། འདི་ནང་ལ་བཟོ་བཞིན་པ་རེད། རིན་པོ་ཆེ་གི་ཅིག་ད་བི་ཞན་བི་ཌིའོ་དང་འདི་ག་ནང་བཞིན་སྐུ་པར་དང་ཨ་ནི་གསུང་ཆོས་དང་ད་འདི་གའི་དུ་མ་ཅིག་མ་འོངས་པ་ཡིན་ད་ཅིག་མི་ཚོ་ད་ལྟ་ལོ་རྒྱུས་དང་དེ་འདྲ་ཅང་གསུང་བ་ནང་བཞིན་མཇལ་མ་མྱོང་མཁན་ཚོ་ལོ་རྒྱུས་དེ་འདྲ་གོ་ཡོང་དུས་ད་ཅིག་དོ་སྣང་སླེབས་ཀྱི་རེད། འདི་ཝེབ་སའིཊ་ནང་ལ་མཇལ། དེ་འདྲ་བྱས་ཕྱིན་ཅིག་ཁོང་གསུང་ཆོས་དང་དེ་ཚོ་ཅིག་དེ་སྐོར་ལ་རི་སར་ཆི་བྱས་འགྲོ་སི་ཊ་ཌི་བྱས་ད་གོ་སྐབས་ཐོབ་པ་ཅིག་ད་ང་ཚོ་དཔེ་སྐལ་བ་བཟང་པོ་བྱུང་བ་རེད་བ། རེད། ད་དེ་ང་ཚོས་ཉར་བསྡད་ན་འགྲིག་གི་མ་རེད། ད་དེ་ཅིག་མ་འོངས་པའི་མི་ཚོ་ལ་ཕར་ཅིག་ཤེར་བྱེད་དགོས་རེད་བ། དེ་འདྲ་བྱས་དུས་ཕལ་ཆེར་ད་ལྟ་ད་སྐུ་མདུན་ཡར་སྐུ་མདུན་ཡིད་བཞིན་ནོར་བུ་ཕེབས་ཚར་བའི་རྗེས་ལ་ཕལ་ཆེར་བོད་པའི་བླ་མ་ཅིག་གིས་གསུང་ཆོས་མར་དབྱིན་ཇི་ཐོག་ལ་བསྒྱུར་བཞག་པ་མང་ཤོས་ཅིག་ཡིན་གྱི་རེད་བསམ་གྱི་ཟེར་གྱི། རིན་པོ་ཆེ་ཁོང་རིགས་དེ་དབྱིན་ཇི་བསྒྱུར་སེ་གསུངས་ཡོད་མ་རེད། ད་རི་ཀོར་ཌིང་བྱས། ཨ་ནི་དགེ་སློང་མེ་ཐུ་ཁོང་ཚོ་མར་ཊྲན་སི་ཀ་རའིབ་བྱས་དེབ་ཐོག་ལ་མར་བཀྲམ་བཞག་མང་ཤོས་ཅིག་ཡིན་གྱི་རེད་བསམ། དེ་གི་ང་ཚོ་ད་ལྟ་ ལེ་ཚན་འདིའི་འོག་གཤམ་ལ་ཚིག་གསུམ་ཅིག་ཡོད་རེད། རྨི་ལམ་རེ་བ་འཆར་སྣང་ཟེར་བྱས། དེ་གི་ད་ལས་བྱ་མང་པོ་ཞིག་ད་འགྲོ་དང་འགྲོ་བཞིན་པ་འདུག་ཡང་ད་དུང་རིན་པོ་ཆེ་སོ་སོ་གི་ ག་འདྲ་སོང་། རྨི་ལམ་རེ་བ་འཆར་སྣང་ཟེར་བ། རེ་བ་བྱས་བསྡད་རོགས་བྱེད། དེ་འདྲས་བྱེད་དགོས་འདུག་ཁོ་ཡང་རྨི་ལམ་འགྲོ་ཡིན་ན། ང་རང་གི་རྨི་ལམ། ང་རང་གི་རྨི་ལམ། ད་དེ་རང་རེད། ད་ལོ་ཡར་ཡར་འགྲོ་གི་ཡོད་རེད། 54ཙམ་སླེབས་ཚར་རེད། ད་འཕྲོས་མ་ག་རེ་ཡོད་པ་དེ་ཅིག་ཉམས་ལེན་ཏོག་ཙམ་བྱེད་ཐུབ་ཡ་དང་ཨ་ནི་ཅིག་བསྟན་པ་ལ་ཞབས་ཞུ་ཞུ་ཡ་ད་དེ་དེ་རང་ཡིན་ས་རེད། ལའོ། ཡང་རིན་པོ་ཆེ། ལགས་སོ། ང་ཚོ་ཡང་དུས་ཚོད་རིང་པོ་སླེབས་མ་དགོས་པ་བྱས་ར། མཐའ་མ་དེ་ལ་རིན་པོ་ཆེ་ངོས་ནས་ང་ཚོ་གཞོན་སྐྱེས་དམིགས་བསལ་ཕྱི་རྒྱལ་ཁག་རེད། འདི་ཡན་ལ་ཡོད་པའི་གཞོན་སྐྱེས་ཚོ་ལ་ཡང་རིན་པོ་ཆེ་ཅིག་བཀའ་མོལ་ཚིག་གཉིས་གསུམ་ཞུས་ན། ལགས་རེད། ད་ད་གིན་ཞུས་པ་ནང་བཞིན་རེད། ང་རང་ཚོའི་དཔེ་མ་སྲིད་ཀྱི་ཅིག་གི་ཆོས་དང་རིག་གཞུང་ཕྱུག་པོ་རེད་བ། སྤྱིར་བཏང་གི་ཆོས་དང་རིག་གཞུང་། སྤྱིར་བཏང་གི་རིག་གཞུང་ཅིག་དང་འདྲ་གི་མ་རེད་བ། འཛམ་བུ་གླིང་རིག་གཞུང་འདྲ་མི་འདྲ་མང་པོ་ཡོད་རེད། ད་ཚང་མ་བདག་པོ་རྒྱག་དགོས་རེད། ཚང་མ་གལ་ཆེན་པོ་རེད་ཟེར་ན། བདག་པོ་རྒྱག་ཐུབ་ན་ད་ཡག་པོ་རེད་དེ། དངོས་གནས་དྲང་གནས་ཅིག་རང་སོ་སོའི་མི་ཚེ་ནང་ལ་ཕན་ཐོགས་ཡོད་པའི་རིག་གཞུང་ག་ཚོད་ཡོད་དེ། ཐེ་ཚོམ་རེད་བ། ང་རང་ཚོ་བོད་ཀྱི་ཅིག་ཆོས་དང་རིག་གཞུང་ཡོད་པ་ཡིན་པ་ཡིན་ན། ད་གིན་ཞུས་པ་ནང་བཞིན་གྱི་མ་འོངས་པའི་གི་མི་རབས། མ་འོངས་པའི་གི་གཞོན་སྐྱེས་ཚོ་ལ་དངོས་གནས་དྲང་གནས་ཅིག་མི་ཚེ་ཚེ་ཕྱི་མ་ཐར་པ་སངས་རྒྱས་གོ་འཕང་བསམ་བློ་མ་བཏང་ནའང་མི་ཚེ་འདི་ནང་ལ་ཡང་ཕན་ཐོགས་ཡག་གི་མང་པོ་ཞིག་ཡོད་བསྡད་པ་རེད། དེ་འདྲ་ཡིན་དུས་ཅིག་ང་རང་ཚོའི་བོད་ཀྱི་ཆོས་དང་རིག་གཞུང་དེ་ངས་བསམ་ན་འཛམ་བུ་གླིང་གི་སྤྱི་ནོར་འདྲ་པོ་ཅིག་རེད་བསམ་གྱི་འདུག་དེ་ཡིན་དུས་ང་རང་ཚོའི་གི་ལག་པ་ལ་ཡོད་བསྡད་པའི་སྤྱི་ནོར་དེ་བདག་པོ་བྱེད་ཡ་དེ་ང་རང་ཚོ་ན་གཞོན་ཚོ་གི་འགན་ཆགས་འགྲོ་གི་རེད། ད་ཅིག་དེང་སང་ཕྱི་རྒྱལ་མང་པོ་ཅིག་དོ་སྣང་ཆགས་ཡ་དེ། གཅིག་ནས་ད་སྐུ་མདུན་ཡིད་བཞིན་ནོར་བུ་ཕར་ཚུར་ཕེབས་པ་དེ་བཀའ་དྲིན་རེད། དེ་གཉིས་ནས་ད་ཅིག་ཕྱི་རྒྱལ་གྱི་དོ་སྣང་ཆགས་ཡ་དེ་ཅིག་དངོས་གནས་དྲང་གནས་དེ་ལ་ཡ་རྒྱུ་མཚན་ཅིག་འདུག་བསམ། དེ་བྱས་ནས་དོ་སྣང་ཆགས་བསྡད་ཀྱི་ཡོད་རེད་པ། དེ་འདྲ་ཡིན་དུས་ཅིག་ང་རང་ཚོ་གི་ནོར་བུ་ང་རང་ཚོ་ལག་པ་ལ་ཡོད་པ་དེ་ཧ་གོ་བ་བྱས་ནས། ཨ་ནི་གཞོན་སྐྱེས་ཚོ་གི་ཅིག་བདག་པོ་སྤྲད་ཐུབ་ཡ་ཅིག་བྱས་ཏེ་ཧ་ཅང་གལ་ཆེན་པོ་མིན་འགྲོ་བསམ། དེ་ནང་ནས་ང་རང་ཚོ་ད་བོད་ཡིག་སྐད་དང་བོད་པའི་ཡི་གེ་དེ་ཚོ་བྲིས་ཏེ་ཧ་ཅང་གལ་ཆེན་པོ་རེད་བསམ་གྱི་འདུག་གང་ཡིན་ཟེར་བ་ཡིན་ན་ང་ཚོ་བོད་པའི་ཡི་གེ་དེའི་ཐོག་ལ་ཅིག་སློབ་སྦྱོང་ཅིག་བྱས་པ་ཡིན་ན། རྗེས་མ་ཅིག་རི་སར་ཆི་ཡིན་ན་རེད། ག་རེ་ཡིན་ན་རེད། ཅིག་ཀློག་ཡག་གི་མེ་ཊི་རི་ཡལ་དཔེ་མང་པོ་ཅིག་ཡོད་རེད། བཀའ་འགྱུར་བསྟན་འགྱུར་ནས་མར་ཅིག་བྱས་འོང་དུས་དཔེ་མ་སྲིད་མང་པོ་རེད་བ། ཨ་ནི་དེ་འདྲ་ཡིན་དུས་ཅིག་ཡི་གེ་དེ་མ་ཤེས་ན། ཨ་ནི་དེ་གའི་ཚང་མ་ད་ཅིག་ཤོག་གུ་ཆགས་ཚར་རེད། དེ་འདྲ་ཡིན་དུས་མ་འོངས་པའི་གཞོན་སྐྱེས་ཚོ་ཡིས་ཅིག་རང་སོ་སོ་ཡི་ཆོས་དང་རིག་གཞུང་དེ་ཅིག་སྤྱིར་བཏང་གི་རིག་གཞུང་ཅིག་དང་སྤྱིར་བཏང་གི་ལུགས་སྲོལ་ཅིག་རེད་བསམ་པ་མ་ཡིན་པ་བྱས། ཅིག་ང་རང་ཚོ་སྤྱི་ཚོགས་འཛམ་བུ་གླིང་ང་རང་ཚོ་གཙང་པ་མ་ཚད་འཛམ་བུ་གླིང་སྤྱི་ལ་ཕན་ཐོགས་ཡག་གི་ང་ཚོ་ཅིག་དཔེ་མ་སྲིད་ཡོན་ཏན་ཡོད་བསྡད་པ་དེ་ང་རང་ཚོ་ན་གཞོན་ཚོ་གི་བདག་པོ་སྤྲད། བདག་པོ་སྤྲད་པར་བྱ་བ་ལ་ང་རང་ཚོ་གི་དཔེར་ན་རིག་གཞུང་དེ་ཅིག་གི་སྣོད་འདྲ་པོ་ཅིག་རེད་བ། དེ་ནང་ལ་ང་རང་ཚོ་ཆོས་དེ་ཡོད་རེད་བ། རིག་གཞུང་གི་ཆེད་ནས་ཆོས་བདག་པོ་སྤྲད་ཡོད་རེད། དེ་འདྲ་ཡིན་དུས་དེ་གཉིས་འབྲེལ་བ་ཡོད་བསྡད་པའི་ཆ་དེ་ཧ་ཅང་གལ་ཆེན་པོ་རེད་བསམ་གྱི་འདུག་ད་ང་དེ་འདྲའི་ཕར་ཚུར་འགྲོ་བསྡད་པའི་སྐབས་ལ་དཔེར་ན་མེག་སི་ཀོ་ནང་ཡིན་དུ་ང་ཅིག་ཕྱིན་པ་ཡིན། དེའི་སྐབས་ལ་མེག་སི་ཀོ་ལ་ཁོ་རང་ཚོ་ལུང་པའི་སྐད་ཟེར་ཡ་དེ་རྩ་ནས་ཁོ་རང་སུ་གཅིག་མཇལ་ཡ་མི་འདུག་བ། སི་པེ་ནིཤ་སྐད་མ་གཏོགས། ཨ་ནི་དེ་རྗེས་ལ་ཚུར་ནིའུ་ཡོག་ལ་ཚུར་སླེབས་སོང་། ནིའུ་ཡོག་ལ་བོད་པ་ལོ་ཆུང་ཆུང་དེ་འདྲ་ཁ་ཤས་ཐུག་དུས་ཁ་ཤས་བོད་སྐད་ཞེ་དྲག་མ་ཤེས་ཀྱི་འདུག་ངས་སེམས་འཚབ་ལ་ཡ་ད་ང་ཚོ་ཡང་མེག་སི་ཀན་འདྲ་པོ་ཆགས་ཡ་མེད་འགྲོ། སེམས་འཚབ་བྱུང་སོང་། དེ་འདྲ་ཡིན་དུས་ཕྱི་རྒྱལ་དེ་ངས་ད་མང་པོ་ཡོད་བསྡད་པ་རེད། འཚོ་བ་གནས་སྟངས་ཡག་པོ་ཡོད་རེད། མཐུན་རྐྱེན་ཡག་པོ་ཡོད་རེད། དེ་དགའ་པོ་འདུག་ཡིན་ན་ཡང་རིག་གཞུང་མ་བརླག་པ་བྱས་ཏེ་ཧ་ཅང་གལ་ཆེན་པོ་ཡིན་ས་རེད། རྒྱུ་མཚན་ཡོད་པའི་ཐོག་ནས་རྒྱུ་མཚན་དང་ལྡན་པ་རེད། ཞུ་ཡིན། ལགས་འོང་རིན་པོ་ཆེ། འདུག་གོ་སྐབས་གནང་བ་ཐུགས་རྗེ་ཆེ་རིན་པོ་ཆེ། ལགས་འོང་ཡང་རིན་པོ་ཆེ་སྐུ་ངལ་གསོ་བར་གྱུར་པ། ཡང་རིན་པོ་ཆེ་སྐུ་ངལ་གསོ་བར་གྱུར། ཨོ་ཡ་ཡ་ཐུགས་རྗེ་ཆེ། རིན་པོ་ཆེ་ན་རིན་པོ་ཆེ་ཐུགས་འདུག་ཅེས་གོ་སྐབས་གནང་། ང་ཚོ་བཀའ་མོལ་ཞུ་ཡས། ལགས་སོ། ཚང་མ་དགའ་པོ་བྱུང་སོང་། ངས་གང་དྲན་པ་ཞུས་ཡིན་ད། ལགས། ཞེ་དྲག་གྲ་འགྲིག་པོ་ཞིག་ལགས། སྤྱིར་བཏང་རིན་པོ་ཆེ་ད་རིན་པོ་ཆེའི་མཛད་པ་དང་ཆོས་དེ་ཕར་དེ་ནས་ཉམས་ལེན་གནང་ཡ་དེ་ཚོ་མིན་པར་སྤྱིར་བཏང་སོ་སོ་དབྱིངས་འགྲོ་ཅིག་ག་རེ་ཡོད། ཧོ་བི་འགྲོ་འདི་ག་རེ་ཡོད། ང་དེ་ག་རྩེད་མོ་རྩེ་ལབ་གི་ཡོད། རབ་བྱུང་ན་སྨན་པ། ང་ཆུང་ཆུང་སྒང་ནས་སྨན་ལ་དགའ་པོ་ཞེ་དྲག་ཡོད། སྨན་མ་ཤེས་ན་ཡང་ཅིག་ཨན་ཊི་བྷའོ་ཊིག་འདྲ་པོ་དང་ཅིག་དེ་རིགས་འཁྱེར་བསྡད་ཡོད། ཨ་ནི་ཡང་ཡོན་ཏན་མ་ལྕོགས་ན་དེ་ནི་མོ་ཊ་བཟོ་མཁན་ཨིན་ཇི་ནེར། མེ་ཀེ་ནིག་ཆོས་མ་བྱས་ན་ཁ་ཅིག་མེ་ཀེ་ནིག་ཡང་ན་ཌོག་ཊར། བྱུང་ན་ཌོག་ཊར། དེ་མེད་ན་མོ་ཊ་དང་དེ་འདྲ་བཟོ་མེ་ཀེ་ནིག་དེ་ཚོ་སྤྱིར་བཏང་ཡང་མ་ཕེབས་པའི་སྐབས་སུ་ཡང་གོམས་གཤིས་ཅིག་དེ་འདྲ་ཡོད་ན། ག་རེ་སོང་ཡིན། ཟུར་ལ་ཡང་ཅིག་སྐུ་བསང་གནང་ཡ་འགྲོ་ལྷོད་ལྷོད་གནང་ཡ་འགྲོ་འདི། ཨོ་ཏེས་ཏེས་བྱེད་ཀྱི་ཡོད། སྤྱིར་བཏང་ང་ཅིག་ཕར་ཚུར་འགྲོ་ལུང་པ་འདྲ་མི་འདྲ་ལ་འགྲོ་ནས་ཨ་ནི་ལུང་པ་སོ་སོའི་ཅིག་བྱེད་སྟངས་ལས་སྟངས་གོམས་གཤིས་འདྲ་པོ་དེ་ཚོ་ཐོག་ལ་ང་དོ་སྣང་ཆེན་པོ་ཡོད། མཁྱེན་བརྩེ་རིན་པོ་ཆེ་ཞབས་ཕྱི་ཞུས་བྱས་ནས་ཕྱིན་པ་རེད། དེ་རྗེས་ལ་ང་རང་ཡར་མར་འགྲོ་དུས་ཕལ་ཆེར་འཛམ་བུ་གླིང་རྒྱལ་ཁབ་50་ཙམ་ལ་འགྲོ་མྱོང་། དེ་འདྲ་ཡིན་དུས་ཅིག་འཛམ་བུ་གླིང་ག་ས་ག་ལ་འགྲོ། འཛམ་བུ་གླིང་གནས་སྟངས་མཐོང་། ཨ་ནི་དེ་ཚོའི་ཅིག་བསམ་བློ་བཏང་སྟངས་མཐོང་ཡོང་དུས། ཅིག་ང་རང་ཚོའི་གི་ཡང་རིག་གཞུང་དང་ང་རང་ཚོའི་གི་ཆོས་ལ་ཡང་ཡིད་ཆེས་དང་དད་པ་དེ་ཤུགས་ཆེ་རུ་འགྲོ་གི་འདུག་བ། དེ་ང་དགའ་གི་ཡོད། ད་གིན་ང་ཚོ་བཀའ་མོལ་འགོ་བཙུགས་སྐབས་སུ་རིན་པོ་ཆེ་འདི་གསུངས་ས། གློག་བརྙན་ཞིག་ལྟ་ག་འགྲོ་བསམ་ཕྱེད་ཀ་ཟིན། སྤྱིར་བཏང་གློག་བརྙན་གཟིགས་མཉེས་པོ་ཡོད། དགའ་པོ་ཡོད། གློག་བརྙན་དགའ་ཤོས་འདྲ་བོ་ག་རེ་འདྲ་བོ་གཟིགས་ཡོད། གློག་བརྙན་དེ་ཚོའི་ནང་ལ་ཅིག་གི་ད་རྣམ་གཡེང་རྣམ་གཡེང་རེད་དེ། ཡང་ཁ་ཤས་ནང་ལ་ཅིག་ལོ་རྒྱུས་དང་དེ་འདྲ་མང་པོ་ཞིག་འདུག་བ། དཔེར་ན་གློག་བརྙན་ཅིག་བལྟས་པ་ཡིན་ན་ཡང་། གློག་བརྙན་འདི་ནང་ལ་སྡུག་བསྔལ་ཅིག་མ་ཐོན་ན་ཁོ་གློག་བརྙན་བཟོ་ཡ་ཁོ་རང་མི་འདུག་བ། རེད། ཨ་ནི་བསམ་བློ་གཅིག་ཆོག་ན་ད་ནི་ང་ཚོ་ཁམས་གསུམ་འཁོར་བ་སྡུག་བསྔལ་གསུང་ཡ་དེ་རེད་འདུག་བ། ཁོ་སྡུག་བསྔལ་མེད་ན་གློག་བརྙན་བཟོ་ཡ་མི་འདུག་བ། ཁོ་དེ་ཚོ་གྲས་རེད། ཨ་ནི་ཆོས་ང་འདི་དང་ཧིས་ཊོ་རི་དང་དེ་ཚོ་གྲས་ད་ང་ཚོ་དགོན་པའི་ནང་ལ་ཅིག་ཝརལ་ཌི་ཧིས་ཊོ་རི་དེ་ཚོ་ཞེ་དྲག་ཞེ་དྲག་སྦྱང་ཡ་ཡོད་མ་རེད་བ། ཨ་ནི་ཅིག་ནེཊ་ཕི་ལིག་སི་དེ་ཚོ་ནང་ལ་དེང་སང་ཅིག་འཛམ་བུ་གླིང་གི་ཧིས་ཊོ་རི་འདྲ་པོ་དང་ཅིག་དེ་ཚོ་ཅིག་མཐོང་ཡོང་དུས་ཡང་ཅིག་དངོས་གནས་ཅིག་སེམས་ནང་ལ་ཡང་འགྱུར་བ་ཆེན་པོ་ཡོང་གི་འདུག་ལགས་སོ་རིན་པོ་ཆེ། ཐུགས་རྗེ་ཆེ། གཞན་པ་དྲི་བ་ཡོད་ན་རྒན་ལགས། གང་བྱུང་མང་བྱུང་ཞུ་ཡིན་ད། ལགས། རྒན་ལགས་ང་ཁོང་ཕོ་ལོ་བྱེད་ཀྱི་ཡོད། ཡུ་ཊུབ་ནང་ལ། ལགས་སོ་རིན་པོ་ཆེ། ལགས་སོ། ང་ཚོ་དེ་རིན་པོ་ཆེ་ཡང་ང་ལ་ལམ་སྟོན་དེ་འདྲ་ག་རེ་ཡོད་ན། ཆེ་ད་གཙོ་བོ་ག་རེ་ག་རེ་གནང་དགོས་རེད། དེ་ཕར་ཚུར་ཨིན་ཊར་བིའུ་གནང་ཡ་དང་། ལའོ། ཨིན་ཊར་བིའུ་དང་། ཨ་ནི་ཌོ་ཀུ་མེན་ཊི་རི། ད་ག་ལེ་ག་ལེ་དེ་འདྲ་ཌོ་ཀུ་མེན་ཊི་རི་དམིགས་བསལ་དེ་འདྲ་བཟོ་རྒྱུ་རེད་བ། ད་དེ་གི་ཌོ་ཀུ་མེན་ཊི་རི་སྒང་ལ་ཅིག་སློབ་སྦྱོང་བྱེད་འདོད་ཡོད་བ། ཨ་ནི་ཡར་མར་འགྲོ་བའི་སྐབས་སུ་ང་རང་ཚོ་ཧི་མ་ལ་ཡ་གི་འཚོ་བ་སྐྱེལ་སྟངས་རེད། ཧི་མ་ལ་ཡ་གི་པར་སི་པེག་ཊིབ་ཞུ་དགོས་ར་ལྟ་ཚུལ། ཨ་ནི་ཧི་མ་ལ་ཡ་གི་སྒྲུང་། ད་དེ་ཚོ་ག་ལེ་ག་ལེ་ཅིག་ཕྱི་ལོགས་ལ་ཤུགས་ཆེ་ཅིག་བཤད་ཀྱི་གོ་སྐབས་བྱུང་ན་བསམ་གི་འདུག་ག་ལེ་ག་ལེ་འདྲ་ཅིག་ལ་ཤུགས་རྒྱག་དགོས་བསམ། དེ་ཡག་པོ་འདུག་ད་རང་སོ་སོས་ཅིག་དོ་སྣང་ཡོད་དེ་ཐོག་ལ་ཕྱག་ལས་གནང་ཐུབ། དེ་དང་ཨ་ནི་རང་སོ་སོ་གི་རིག་གཞུང་དེ་ཚོ་སྤྲད་ཡ་སྤེལ་ཡ་དེ་ཧ་ཅང་གལ་ཆེན་པོ་རེད། ལའོ། ཧི་མ་ལ་ཡ་ཧི་མ་ལ་ཡ་ཟེར་ན་ཇི་ལྟར་ང་ཚོ་ད་བོད་དང་གཅིག་པ་གཅིག་རྐྱང་རེད་འདུག་བ། རེད། ནང་ནས་ང་དོལ་པོ་ཕྱོགས་ཐོག་འགྲོ་དུས་ད་དཔེ་ཁམས་སླེབས་པ་ནང་བཞིན་འདུག་བ། ལུང་པ་ཡི་གནས་སྟངས་རེད། མི་ཡི་འཚོ་བ་བྱེད་སྟངས་རེད། ཚང་མ་ཁམས་ནང་བཞིན། རེད། ད་ལྟ་བྱས་མང་པོ་འདུག་ར། རིན་པོ་ཆེ་ང་འགྲོ་ཡིན་ན་ག་རེ་ག་རེ་གནང་ཚར། དེ་ལ་ཤུགས་རྒྱག་ཚར། ད་རིག་གཞུང་དེ་གལ་ཆེན་པོ་རེད་འདུག་བ། ཆོས་དང་འབྲེལ་བ་རེད་བ། རིག་གཞུང་། ལགས། རྒན་ལགས་འདི་ཡོད་པས། དྲི་བ་དེ་འདྲ་མེད་པ། ལགས། ཆོས་དང་།